ཏོག་ཙམ་སྒམ་པར་གྱི་བཤད་པ་དེར་ས་བཅད་12་པ་བཤད་སོང་། བརྗོད་བྱ་ཚུལ་ཁྲིམས་བྱེ་བྲག་བཤད་པ་ལ་མཚན་ཉིད་དབྱེ་བ། བསྡུ་བ། སྒྲ་བཤད་རྒྱུ་རྐྱེན་འབྲས་བུ་ངོ་བོ་གནས་ཚུལ་བྱེད་ལས་མ་སོང་བའི་ཉེས་དམིགས། ནི་དགོས་པ་ལ་རྩོད་པ། འབྲེལ་བ་ལ་རྩོད་པ། འགྲོ་འདི་དེ་གསུམ་གྱི་ནང་ད་བཞི་ནང་ད་དང་པོ་གསུམ་དུ་འགྲོ་ཚར། ད་ཉེས་དགོས་ལ་རྩོད་པ་དང་འདི་བཞི་པ་ཉེས་དགོས་ལ་རྩོད་པ། ཤོག་གུ་དགུ་པ་དེ་འདུག་བ། ད་ཉེས་དགོས་ལ་རྩོད་པ་དེ་ལ་ཉེས་དགོས་ལ་རྩོད་པ་སྤོང་བ་ལ་གསུམ་སྟེ། བརྒལ་ལན་གྱི་སྒོ་ནས་ཉེས་དགོས་ངོས་བཟུང་བ་དང་། འདུས་བྱས་འདུས་མ་བྱས་ཀྱི་སྒོ་ནས་རྩོད་པ་སྤོང་བ་དང་། གནས་སྐབས་དང་མཐར་ཐུག་སྒོ་ནས་རྩོད་པ་སྤོང་བའོ། ས་བཅད་གསུམ་ཨ་དང་། ད་འདི་ང་ཚོ་གཞུང་མང་རང་བྱས་ནས་ཞེ་དྲག་རྙོག་དྲ་ཚ་རུ་བཞག་ད་དཔེར་ན་ཉེས་དགོས་ངོས་བཟུང་བ་དེ་ཉེས་དགོས་ག་ཚོད་ངོས་བཟུང་ས་སོང་ང་ཚོ་ག་རེ་ཟེར་ཉེས་དགོས་དེ་མྱང་འདས་བཞག་སོང་ཨ་རེད། ད་ཉེས་དགོས་དེ་ལ་གནས་སྐབས་ཉེས་དགོས་བྱེད་ཀྱི་ཡིན་ན་ནི་ཟག་མེད་ཀྱི་ལམ་བདེན་དུ་བཞག་མཐར་ཐུག་གི་ཉེས་དགོས་བྱེད་ཀྱི་ཡིན་ན་མྱང་འདས་དང་ནི་མྱང་འདས་ཀྱི་ཐོབ་པ། མྱང་འདས་ཀྱི་ཐོབ་པ་དེ་ཚོ་ཉེས་དགོས་བྱེད། ད་ཉེས་དགོས་ངོས་བཟུང་བ་དེ་འདྲ་ཨ་རེད། ད་རྩོད་པ་དེར་གཉིས་འདུག་འདུས་བྱས་འདུས་མ་བྱས་ཀྱི་སྒོ་ནས་རྩོད་པ་དང་། གནས་སྐབས་དང་མཐར་ཐུག་སྒོ་ནས་རྩོད་པ་ཟེར་གྱི་འདུག་འོ་ད་དེ་ལྟ་ཞོག་འདི། གཉིས་པ་ནི། མདོ་རྩ་བའི་ཉེས་དགོས་དེ་འདུས་བྱས་ཡིན་ནམ་འདུས་མ་བྱས་ཡིན་ཁ་ཅིག་ཨ་རེད། འོ་ཡ། ད་དང་པོ་ལྟར་ན་ཟེར་བ་འདུས་བྱས་ཡིན་ཟེར་ན་མདོ་རྩ་བའི་ཉེས་དགོས་ཆོས་ཅན། མི་རྟག་པ་ཡིན་པར་ཐལ། འདུས་བྱས་ཡིན་པའི་ཕྱིར། ཨ་རེད། འདུས་བྱས་ཡིན་ན། འདུས་བྱས་པ་ཡིན་ན་མི་རྟག་པ་ཡིན་དགོས། ད་དེ་སུའི་ལུགས་ལ་ཡིན་ཞེ་ན་ཡིན་དགོས་རེད་བ། ཡིན་དགོས་སྟངས་ག་རེ་ཟེར་ན་བྱེ་བྲག་སྨྲ་བའི་ལུགས་ལ་འདུས་བྱས་ཡིན་ཕྱིན་ཆད་ལ་ཁོ་ལ་ཡང་འདུས་བྱས་ཀྱི་མཚན་ཉིད་སྐྱེ་སོགས་བཞི་ཟེར་མཁན་ཚང་དགོས་རེད་བ། ཨ་རེད། འདུས་བྱས་ཡིན་ན་ཁོའི་གི་མཚན་ཉིད་སྐྱེ་སོགས་བཞི་ཚང་དགོས་རེད། སྐྱེ་བ་གནས་པ་རྒ་བ་མི་རྟག་པ་ཟེར་ནས་འདུས་བྱས་ཀྱི་ཆོས་ཐམས་ཅད་ལ་མཚན་ཉིད་སྐྱེ་སོགས་བཞི་ཟེར་མཁན་ཅིག་བཞག་རྒྱུ་ཡོད་རེད། རྩ་བའི་མཚན་ཉིད་བཞི་དང་རྗེས་མཐུན་མཚན་ཉིད་བཞི་ཟེར་མཁན་ཅིག་བཞག་དགོས་རེད། རེད་བ། རྩ་བའི་མཚན་ཉིད་སྐྱེ་སོགས་བཞི་བཞག་དུས། སྐྱེ་བ་གནས་པ་རྒ་བ་མི་རྟག་པ་ཟེར་གྱི་རེད། ད་རྗེས་མཐུན་མཚན་ཉིད་བཞག་དུས་སྐྱེ་བའི་སྐྱེ་བ་གནས་པའི་གནས་པ་རྒ་བའི་རྒ་བ་མི་རྟག་པའི་མི་རྟག་པ། འོ་ད་འདུས་བྱས་ཡིན་ན་ཁོ་འདུས་བྱས་སུ་མཚོན་པར་བྱེད་པའི་གི་ཆོས་དེ་ཡིན་པས་ཁྱབ། དེ་འདྲ་ཡོད་པས་ཁྱབ་པ་ཟེར་གྱི་རེད། དེ་ཁྱབ་པ་ཟེར་ད་ད་ལྟ་དེ་དེ་ཡིན་ཟེར་ན་འདུས་བྱས་ཡིན་ཟེར་ན་མི་ག་ས་མི་རྟག་པ་ཡིན་པ་དང་འདུས་བྱས་ཡིན་པའི་ཟེར་དེ་ཁྱབ་པ་ཡོད་རེད་བ། འདོད་ཟེར་ན་ད་འདུས་བྱས་ཡིན་པར་འདོད་ཟེར་ན་མྱ་ངན་ལས་འདས་པ་ནི་དོན་དམ་པར་གཙོ་བོ་ཡིན་ཏེ་དགེ་བ་དག་རྟག་པའི་ཕྱིར་རོ་ཞེས་སོ། འོ་གཞུང་དེ་དང་འགལ་འགྲོ་འདུག་ཟེར། འདུས་བྱས་ཡིན་ན། རེད་བ། ཊཱི་ཀ་ལས། མྱ་ངན་ལས་འདས་པ་ནི་དོན་དམ་པར་གཙོ་བོ་ཡིན་ཏེ་ཟེར། དོན་དམ་པ་ཟེར་ཏེ། གཅིག་པུ་ཟེར་བ་རེད། མྱང་འདས་ཟེར་བ་རེད། གཙོ་བོ་ཡིན་ཏེ། དགེ་བ་དག་རྟག་པའི་ཕྱིར་རོ། དོན་དམ་པའི་དགེ་བ་ཡིན་ཟེར་བ་རེད། དགེ་བ། དགེ་བ་དེ་ལ་བཞི་བཞག་དགོས་རེད་བ། ཨ་རེ་དགེ་བ་དེ་ལ། ངོ་བོ་ཉིད་ཀྱི་དགེ་བ། ཀུན་སློང་གི་དགེ་བ། མཚུངས་ལྡན་གྱི་དགེ་བ། དོན་དམ་པའི་དགེ་བ། མྱང་འདས་དེ་དོན་དམ་པའི་དགེ་བ་རེད་དེ། འོ་དེ་ཡིན་ཙང་འདུས་བྱས་ཡིན་ཟེར་ན་དེ་ནི་དགེ་བ་ཡིན་རྟག་པ་ཡིན་ཟེར་དུས་འོ་དེ་དང་འགལ་འགྲོ་གི་འདུག་ཟེར། ད་ཁ་ཅིག་རྩོད་པ་མཛད། ད་གཉིས་པ་ལྟར་ན་གཉིས་པ་འདུས་མ་བྱས་ཡིན་ཟེར་ན། ཉེས་དགོས་འདུས་མ་བྱས་ཡིན་ཟེར་ན། མདོ་རྩ་བའི་ཉེས་དགོས་ཆོས་ཅན། འདུས་མ་བྱས་ཡིན་པའི་ཕྱིར་ལྡན་མིན་འདུ་བྱེད་ཡིན་མི་སྲིད་པར་ཐལ་ལོ་ཟེར། ཨ་རེ། མདོ་རྩ་བའི་གི་ཉེས་དགོས་དེ་ལ་ནི་ལྡན་མིན་འདུ་བྱེད་ཡིན་པ་ཞིག་མི་སྲིད་པར་ཐལ། རེད་བ། མི་སྲིད་པར་ཐལ། ཁྱོད་འདུས་མ་བྱས་ཡིན་པའི་ཕྱིར། ད་ལྡན་མིན་འདུ་བྱེད་ཡིན་པ་ཞིག་མི་སྲིད་ཟེར་ན། ལྡན་མིན་འདུ་བྱེད་ཡིན་པ་སྲིད་པར་ཐལ། ད་ཉེས་དགོས་ཀྱི་ཐོབ་པ་ཅིག་ཨ་རེ་ཐོབ་པ། ཉེས་དགོས་རང་རྒྱུད་ལ་ལྡན་པར་བྱེད་པའི་གི་རྫས་ཅིག་རེད་བ། དེ་ལ་ཐོབ་པ་ཟེར་གྱི་རེད་བ། དེ་ཉེས་དགོས་རེད་དེ་ཡོད་རེད་བ། འདོད་ན་ཐོབ་པའི་བྱེ་བྲག་ཡིན་མི་སྲིད་པར་ཐལ་བ་ལས། ཁྱེད་ཚོ་དེ་ཐལ་འགྲོ་གི་འདུག་ཐལ་གི་འདུག་སྟེ། དེ་ནི། ཐོབ་པ་ཡིན་པ་མི་སྲིད་པས་ཁྱབ་མ་རེད། ཐོབ་པ་ཡིན་པ་སྲིད་རེད། ད་སྲིད་པ་དེ་ཊཱི་ཀ་ལས་གསུངས་འདུག་ཟེར་བ་འདི་ཊཱི་ཀ་ལས། ངེས་པར་འབྱུང་བ་ནི་ངེས་པར་འབྱུང་བ་སྟེ། ཕྱིར་མི་ལྡོག་པ། འོ་ཕྱིར་མི་ལྡོག་པ་བྱ་བ། ཕུང་པོ་ལྷག་མ་མེད་པའི་དབྱིངས་སུ་མྱ་ངན་ལས་འདས་པ་ཐོབ་པ་ཞེས་བྱ་བའི་ཐ་ཚིག་གོ་ཟེར་བ་སྟེ། ཕུང་པོ་ལྷག་མ་མེད་པའི་མྱ་ངན་འདས་པ་ཟེར་ཏེ་ལྷག་མེད་མྱང་འདས་རེད་བ། འོ་དེ་ཐོབ་པ་བྱ་བ་ཟེར་ཏེ་ཐོབ་པ་བྱེད་པའི་རྫས་དེ་ཡང་དེ་ནི་ཉེས་དགོས་རེད། འོ་དེ་བསྟན་འདུག་ཟེར། འགལ་ལོ་ཞེ་ན། འདི་ལ་མཐར་ཐུག་པའི་ཉེས་དགོས་གཉིས་ཡོད་དེ། ང་རེ་རང་ལུགས་ལ་མཐར་ཐུག་གི་ཉེས་དགོས་དེ་ལ་གཉིས་སུ་བཀར་འདུག་མྱང་འདས་ཁོ་རང་དང་མྱང་འདས་ཀྱི་ཐོབ་པ་གཉིས་བཞག་དགོས་རེད། རེད་བ། མྱང་འདས་ལྡན་པར་བྱེད་པའི་རྫས་ཐོབ་པ་དེ་དང་མྱང་འདས་ཁོ་རང་གཉིས་ཀ་མཐར་ཐུག་གི་ཉེས་དགོས་ཡིན་ཟེར་བ་རེད། གཉིས་ཡོད་དེ། མྱ་ངན་ལས་འདས་པ་དང་དེ་ཡི་ཐོབ་པའོ་ཟེར་འདུག་འོ་ཡ། ད་སྔ་མ་ནི་འདུས་མ་བྱས་ཡིན་ལ་ཟེར་ཏེ། མྱང་འདས་དེ་འདུས་མ་བྱས་ཡིན། ཕྱི་མ་ནི་འདུས་བྱས་ཡིན་ཟེར་ཏེ་ཐོབ་པ་དེ་འདུས་བྱས་ཡིན། འོ་ཡ། ལྡན་མིན་འདུ་བྱེད་ཡིན་པའི་ཕྱིར། འདུས་བྱས་ཡིན་པ་དང་ལྡན་མིན་འདུ་བྱེད་ཡིན་པའི་ཕྱིར། རེད་བ། འདུས་བྱས་དེ་ལ་མཚུངས་ལྡན་འདུ་བྱེད་དང་། མཚུངས་ལྡན་འདུ་བྱེད་དང་མཚུངས་ལྡན་མ་ཡིན་པའི་འདུ་བྱེད་ཟེར་གྱི་རེད་བ། འོ་ད་འདི་མཚུངས་ལྡན་མ་ཡིན་པའི་འདུ་བྱེད་ཟེར་གྱི་རེད་དེ། བྱེ་བྲག་སྨྲ་བའི་གི་ནི། ལྡན་མིན་འདུ་བྱེད་དེ་ལ་14་བཤད་ཡོད་རེད། 14་བཤད་ནང་ལ་ཐོབ་པ་ཟེར་གྱི་ཡོད་རེད། ཐོབ་དང་མ་ཐོབ་སྐལ་མཉམ་ཟེར་རེད་བ། ད་དེ་རེད་ཅེ་ལྡན་མིན་འདུ་བྱེད་14་བཤད་ཡོད་རེད། དེའི་ནང་ལ་ཐོབ་པ་ཟེར་གྱི་དེ། འོ་དེ། ལྡན་མིན་འདུ་བྱེད་14་གི་ནང་ལ་དང་པོ་དེ་རེད་དེ་རེད་བ། ད་གོ། འདུས་བྱས་འདུས་མ་བྱས་སྒོ་ནས་ག་རེ་རྩོད་ཟེར་ཡ། མདོ་རྩ་བའི་ཉེས་དགོས་དེ་འདུས་བྱས་ཡིན་འདུས་མ་བྱས་ཡིན་ཟེར་སོང་། འདུས་བྱས་ཡིན་ཟེར་ན་ནི་མི་རྟག་པ་ཡིན་པར་ཐལ། ད་མི་རྟག་པ་ཡིན་ཟེར་ན་མི་རྟག་པ་མ་ཡིན་པར་ཐལ། ཊཱི་ཀ་ལས་ནི་དགེ་བ་དང་རྟག་པ་ཡིན་པའི་ཕྱིར་ཟེར་བཤད་འདུག་དེ་དང་འགལ་འགྲོ་གི་འདུག་ཟེར་སོང་། ད་འདུས་མ་བྱས་ཡིན་ཟེར་ན། ནི་ཁྱོད་དང་དེ་ནི་ཐོབ་པ་གི་གཞི་མཐུན་མི་སྲིད་པར་ཐལ་ཟེར་བ་ད། ཁྱོད་དང་ནི་ཐོབ་པའི་གཞི་མཐུན་མི་སྲིད་པར་ཐལ། ཁྱོད་འདུས་མ་བྱས་ཡིན་པའི་ཕྱིར། ཐོབ་པའི་གཞི་མཐུན་མི་སྲིད་པ་མ་ཡིན་པར་ཐལ། དེ་ཐོབ་པ་གི་གཞི་མཐུན་ཡོད་པ་དེ་ཡང་ཊཱི་ཀ་དང་དེ་ནི་ལུང་ལས་གསུངས་འདུག་ཟེར་རེད། ད་དེ་ལ་རང་ལུགས་ལན་ག་རེ་རྒྱག་དགོས་འདུག་མདོ་རྩ་བའི་ཉིང་དགོས་ལ་ནི་དེ་ཡིན་གྱི་ཡོད་ཟེར་བ་དང་། འདུས་བྱས་ཡིན་གྱི་ཅིག་ཡོད། འདུས་མ་བྱས་ཡིན་གྱི་ཅིག་ཡོད། འདུས་བྱས་ཡིན་གྱི་འདུས་མ་བྱས་ཡིན་གྱི་དེ་ཞོག་ཟེར་ན། མྱང་འདས་ཆོས་ཅན། འདུས་བྱས་ཡིན་གྱི་དེ་ཞོག་ཟེར་ན། མྱང་འདས་ཀྱི་ཐོབ་པ་ཆོས་ཅན། མྱང་འདས་ཀྱི་ཐོབ་པ་ཟེར་ག་འདྲ་ཡོད་རེད། མྱང་འདས་རང་རྒྱུད་ལ་ལྡན་པར་བྱེད་པའི་ལྡན་མིན་འདུ་བྱེད་ཀྱི་རྫས་ཅིག་ཡོད་ཟེར། འགོག་བདེན་རང་རྒྱུད་ལ་ལྡན་པར་བྱེད་པའི་ལྡན་མིན་འདུ་བྱེད་རྫས་དེ་ལ་ཐོབ་པ། ཐོབ་པ་ལ་ཡིན་ན་མིན་གྱི་མྱང་འདས་ཀྱི་ཐོབ་པ་ཡིན་དགོས་མ་རེད་ད། ཐོབ་པ་ཟེར་ན་ང་ཚོ་རྒྱུད་བསྡུས་པའི་ཆོས་གང་ག་ལ་ཐོབ་པ་ཡོད་རེད། དཔེར་ན་ང་ཚོ་རྒྱུད་ཀྱི་སྡོམ་པ་ཡོད་རེད་བ། སྡོམ་པ་དེ་ཚོ་ལ་ཐོབ་པ་ཡོད་རེད། དགེ་བ་དེ་ཚོ་ལ་ཐོབ་པ་ཡོད་རེད། མི་དགེ་བ་དེ་ཚོ་ལ་ཐོབ་པ་ཡོད་རེད། རྒྱུད་ཀྱིས་བསྡུས་པའི་ཆོས་ཡིན་ཚད་གང་ག་ལ་ཁོ་ལྡན་པ་ཞིག་རྫས་རེ་རེ་ཡོད་རེད་བ། དེ་ལ་ཐོབ་པ་ཐོབ་པ་ཐོབ་པ་ཟེར། ཐོབ་པ་ཟེར་མཁན་དེ་རྒྱུད་ཀྱིས་བསྡུས་པ་ལ་མ་གཏོགས་ཡང་རྒྱུད་ཀྱིས་མ་བསྡུས་པ་ཞིག་བུམ་པ་ཀ་བ་ལ་སོགས་པ་དེ་ཚོ་ལ་ཐོབ་པ་ཨེ་ཡོད་ཟེར་མེད་ཟེར་བ་རེད། ཐོབ་པ་ཟེར་མཁན་དེ་ཐོབ་བྱའི་ཆོས་རང་རྒྱུད་ལྡན་པ་ཞིག་པའི་རྫས་དེ། འོ་དེར་ཟེར་བ་རེད། ད་དེ་ཕྱིར་དེ་ད་ག་ད་ཉིང་དགོས་དེར་གཉིས་བཞག་དགོས་འདུག་བ། འདུས་བྱས་ཡིན་གྱི་ཅིག་འདུས་མ་བྱས་ཡིན་པ་གཉིས་བཞག་དགོས་འདུག་བ། དེ་ཕྱིར། ད་གསུམ་པ་གནས་སྐབས་དང་མཐར་ཐུག་གི་རྩོད་པ་དེར་འདི། གསུམ་པ་ནི། གཅིག་ཟག་མེད་ཀྱི་ལམ། ཟག་མེད་ཀྱི་ལམ་ཉིད་ཟེར་གར་ད། ཉིང་དགོས། ཡིན་ནམ་མ་ཡིན་ཟེར་ད། ཟག་མེད་ལམ་ཟེར་དུས་ད་དེ་ཡོད་རེད་བ། མཐོང་ལམ་སྒོམ་ལམ། ད་མི་སློབ་ལམ་ད་དེ་འདྲ་ཟག་མེད་ལམ་དེ་འདྲ་ཡོད་རེད་བ། འོ་དེ་ཚོ་ཉིང་དགོས་ཡིན་དང་མ་ཡིན་ཟེར། རྩོད་པ་དེ། ཅིའི་ཕྱིར་ཟག་པ་མེད་པའི། ད་ཉིང་དགོས་ཡིན་ཟེར་ན། ཅིའི་ཕྱིར་ཟག་པ་མེད་པའི་ལམ་མི་གསུང་ཞེ་ན། གཙོ་བོ་མ་ཡིན་པའི་ཕྱིར་ཞེས་པ་དང་འགལ་ལོ་ཟེར་ད། ཨ་རེ། ཊཱི་ཀའི་ནང་ལ་ཡ། ཊཱི་ཀ་ཟེར་དེ་རེད་བ། འདུལ་བ་རྒྱ་ཆེར་འགྲེལ་རེད་བ། ཊཱི་ཀའི་ནང་ལ་ནི། ཟག་པ་མེད་པའི་ལམ་དེ་ཅིག་ཉིང་དགོས་མ་བཞག་ཟེར་འདུག་དེ་ཉིང་དགོས་མ་བཞག་པའི་རྒྱུ་མཚན་དེ་ག་རེ་ཟེར་ན་གཙོ་བོ་མ་ཡིན་པའི་ཕྱིར་ཟེར་རྟགས་བཀོད་འདུག་ཁྱོད་ལ་དེ་དང་འགལ་འགྲོ་གི་འདུག་ཟེར། ད་གཉིས་པ་ལྟར་ན་ཟེར་ཏེ། ཉིང་དགོས་མ་ཡིན་ཟེར་ན། ཟག་མེད་ཀྱི་ལམ་བདེན་དེ་ཉིང་དགོས་མ་ཡིན་ཟེར་ན། གཉིས་པ་ལྟར་ན་ལུང་ཕྲན་ཚེགས། ལུང་ཕྲན་ཚེགས་ལས་ཨ་རེ། ཡིག་ཆེན་དུ་ལྟ་རྒྱུ། ལུང་ཕྲན་ཚེགས་ལས། སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ་ནས་ཕུང་པོ་ལྷག་མ་མེད་པའི་མྱ་ངན་ལས་འདས་པ་ཐོབ་པ་ཞེས་བྱ་བའི་བར་ནི་དགོས་པའི་དགོས་པ་ཡིན་ནོ། འོ་དེ་གི་ཟག་མེད་ཀྱི་ལམ་བདེན་དེ་ཉིང་དགོས་ཡིན་པ་བསྟན་ཨ་འདུག་ལུང་ཕྲན་ཚེགས་སྐབས། སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ་ཟེར་དེ་ད་དེ་རེད་བ། མཐོང་ལམ་ཆོས་བཟོད་དེ་རེད་བ། མཐོང་ལམ་སྡུག་བསྔལ་ཆོས་བཟོད་དེ་ཟག་མེད་ཀྱི་ལམ་དང་པོ་དེ་རེད་བ། འོ་ད་དེ་ནས་བཟུང་སྟེ་ད་ཤེས་བཟོད་སྐད་ཅིག་མ་16་དང་དེའི་བར་དུ་གི་དེ་ནི་སྒོམ་ལམ། དེ་ནི་སྐབས་དགུ་དང་ད་འདྲ་མ་འདྲ་མང་པོ་ཡོད་རེད་བ། ཟག་མེད་ལམ་མང་པོ་ཡོད་རེད་བ། དེ་ཚོ་གང་ག་དང་ནི་ལྷག་མེད་མྱང་འདས་དེ་བྱས་པ་གང་ག་ཉིང་དགོས་ཡིན་བཤད་འདུག་དེ་དང་འགལ་གྱི་འདུག་ཟེར། འོ་ཡ། བ་དེ་འགལ་གྱི་འདུག་ཟེར། ཞེས་པ་དང་འགལ་ལོ་ཞེ་ན། ཉིང་དགོས་གནས་སྐབས་པ་དང་མཐར་ཐུག་པ་གཉིས་ལས་དང་པོ་ནི་ཟག་མེད་ཀྱི་ལམ་ཡིན་ལ། གཉིས་པ་ནི་མྱ་ངན་ལས་འདས་པ་ཡིན་གྱི་ཟག་མེད་ནི། ཟག་མེད་ཀྱི་ལམ་མ་ཡིན་ཏེ། ཉིང་དགོས་མཐར་ཐུག་པའི་དབང་དུ་བྱས་ནས་ཊཱི་ཀ་ལས། དེའི་ཕྱིར། ག་ས། ཊཱི་ཀ་ལས་དེའི་ཕྱིར། དགོས་པའི་དགོས་པ་བརྗོད་པར་བྱ་སྟེ་ཞེས་ངེས་པར་འབྱུང་བ་ཞེས་སྨོས་པས་བསྟན་ཏོ། ངེས་པར་འབྱུང་བ་ནི་མྱ་ངན་ལས་འདས་པ་སྟེ་ཞེས་བཤད་དོ། ཟག་མེད་ཀྱི་ལམ་ནི་མཐར་ཐུག་པའི་ཉིང་དགོས་མིན་ཏེ་ཟེར་བ་འདྲ་སྟེ། ཁ་མཚར་གྱི་འདུག་མ་ཡིན་ཏེ་ཟེར་བ་ཉིང་དགོས་མ་ཡིན་ཏེ། ཊཱི་ཀ་ལས་ཅིའི་ཕྱིར་ཟག་པ་མེད་པའི་ལམ་མ་གསུངས་ཤེ་ན། གཙོ་བོ་མ་ཡིན་པའི་ཕྱིར་རོ། ལམ་ནི་གཙོ་བོ་མ་ཡིན་ཏེ། མྱ་ངན་ལས་འདས་པའི་དོན་དུ་ཡིན་པའི་ཕྱིར་རོ། གཙོ་བོ་དང་གཙོ་བོ་མ་ཡིན་པ་གཉིས་ཀྱི་གཙོ་བོ་ལ་འབྲས་བུ་ཡིད་ཆེས་སོ་ཞེས་ཟེར་བའི་ཕྱིར་རོ། ད་མདོར་བསྡུ་ན་དེ་རེད། ད་ཅིག་གི་ཟག་པ་མེད་པའི་ལམ་དེ་ཉིང་དགོས་མི་བཞག་ཟེར་མཁན་ཅིག་ཨ་འདུག་ཨོ་དེ་ཟག་པ་མེད་པའི་ལམ་དེ་ཉིང་དགོས་མི་བཞག་ཟེར་ཡ་དེ་དེ་ནི་ཉིང་དགོས་ཀྱི་གཙོ་བོ་མ་ཡིན་ཞེས་པའི་དོན་རེད། མཐར་ཐུག་གི་ཉིང་དགོས་མ་ཡིན་ཞེས་པའི་དོན་རེད། ད་ལྟ་ཟག་པ་མེད་པའི་ཉིང་དགོས་ལམ་བདེན་གཅིག་བཞག་སོང་ང་། སྡུག་བསྔལ་ལ་ཆོས་ཤེས་པ་ནི། སྡུག་བསྔལ་ལ་ཆོས་ཤེས་པ་ནི། ཨོ་ནི་ལྷག་མེད་མྱང་འདས་བར་གྱི་ཉིང་དགོས་ཡིན་ཟེར་གཅིག་བཤད་སོང་། ཨོ་དེ་བཤད་ཡ་དེ་གནས་སྐབས་ཉིང་དགོས་དབང་དུ་བྱས་རེད། ད་ག་འདི་ཉིང་དགོས་དང་གཉིས་ཡོད་རེད་ཟེར་བ་རེད། གཞུང་དེ་གཉིས་ཀ་དེ་འགལ་གྱི་མ་རེད། ཉིང་དགོས་མ་ཡིན་ཟེར་ཡ་དེ། ཟག་མེད་ལམ་དེ་ཉིང་དགོས་མ་ཡིན་ཟེར་ཡ་དེ། མཐར་ཐུག་གི་ཉིང་དགོས་མ་ཡིན་ཟེར་བ་རེད། ད་གཞུང་གཅིག་གི་ནང་ལ་ཟག་མེད་ཀྱི་ལམ་དེ་ཉིང་དགོས་ཡིན་ཟེར་ཡ་དེ་གནས་སྐབས་ཀྱི་ཉིང་དགོས་ཡིན་ཟེར་གྱི་ཡོད་རེད། དེ་ཡིན་ཙང་འགལ་བ་ཡོད་མ་རེད་ཟེར་ལ། ཨ་རེད། ཁ་སང་ང་ཚོ་ཉིང་དགོས་ལ་གཉིས་བཞག་ཡིན་པ། དགོས་འབྲེལ་རེ་རེ་ལ་བཞི་གཉིས་གཉིས་བཞག་དེ། དེ་ཡིན་པ་ཉིང་དགོས་དེ་ལ་གནས་སྐབས་ཉིང་དགོས་དང་མཐར་ཐུག་ཉིང་དགོས་གཉིས་བཞག་ཡིན། གནས་སྐབས་ཉིང་དགོས་དེ་ཟག་མེད་ཀྱི་ལམ་བདེན་དུ་བཞག་སོང་། མཐར་ཐུག་ཉིང་དགོས་དེ་ལྷག་མེད་མྱང་འདས་བཞག་སོང་། འོ་དེ་ཡིན་ཙང་ད་དེ་གཅིག་གཞུང་དེ་གཉིས་འགལ་བ་ཡོད་མ་རེད་ཟེར། ད་དེ་རེད་རེད། ད་དེ་རྩོད་པ་སྤངས་པ་དེ་ཡོད་འདྲ་ས་རེད་བ། མྱ་ངན་ལས་འདས་པ་ནི་དོན་དམ་པ་ཡིན་ཏེ། དགེ་བ་དང་བསྟབས་པའི་ཞེས་བཤད་དོ། ད་བདུན་པ་རེད། བདུན་པ་ང་ཚོ་ཁ་སང་ཡི་གེ་བསྡུས་དོན། བསྡུས་དོན་ས་བཅད་བདུན་ཡོད་པ། སྒྲུབ་བྱེད་ཚད་མ་ཡིན་པའི་དཔྱད་པ་ཟེར་མཁན་ཅིག་ཨ་ཡོད། འོ་ད་སྒྲུབ་བྱེད་ཚད་མ་ཡིན་པ། བདུན་པ། སྒྲུབ་བྱེད་ཀྱི་ཚད་མ་ཡིན་མིན་གྱི་དོན་ནི། འཇུག་དགོས་འབྲེལ་གསུམ་པོ་དེ་བསྟན་བཅོས་ལ་ཞུགས་དུས་སུ་ཉམས་སུ་མྱོང་བས་གྲུབ་ལ། ཨ་རེད། ད་བརྗོད་བྱ་དགོས་པ་ཉིང་དགོས་གསུམ་པོ་དེ་ཉིང་དགོས་མ་ད། བརྗོད་བྱ་དགོས་པ་འབྲེལ་བ་གསུམ་པོ་དེ་ནི་བསྟན་བཅོས་ལ་ཐོས་བསམ་སྒོམ་གསུམ་བྱེད་ཀྱི་ཡིན་ན་ནི་དེ་ལ་བརྟེན་ཏེ་ཧ་གོ་ཐུབ་ཀྱི་རེད་ཟེར། ཨ་རེད། ཁོ་བརྗོད་བྱ་དེ་གི་བསྟན་ཡོད་ཚད་དེ་ཧ་གོ་ཐུབ་ཀྱི་རེད། ད་དགོས་པའི་དགོས་པ་ནི་ལུང་གིས་གྲུབ་སྟེ་ཚད་མ་རང་མཚན་པས་གྲུབ་པ་ནི་མ་ཡིན་ནོ། ཟེར་འདུག་དགོས་པའི་དགོས་པ་ག་དེ་རེད། དགོས་པའི་དགོས་པ་ཟེར་ཉིང་དགོས་རེད་བ། དགོས་པའི་དགོས་པ་ཉིང་དགོས་ཡིན་ཟེར་ཉིང་དགོས་དེ་མྱང་འདས་དེ་རེད་བ། འོ་ད་མྱང་འདས་དེ་ལུང་ལ་བརྟེན་ཏེ་གྲུབ་དགོས་རེད་མ་ཚད་མ་རང་མཚན་པས་གྲུབ་མ་ཡིན་ཟེར་འདུག་ད་འདི་དོགས་པ་ཅིག་འདུག་བ། ག་རེ་ཟེར་ན། ད་ང་ཚོས་ཉིང་དགོས་དེ་ཤིན་ཏུ་ལྐོག་གྱུར་ཨ་ཡིན་ཟེར་ན། ད་ཉིང་དགོས་ཅིག་ཤིན་ཏུ་ལྐོག་གྱུར་ཡིན་པར་ཐལ་ཟེར་ན། རེད་བ། ད་ང་ཚོ་དངོས་སྟོབས་ཀྱི་ཚད་མ་ལ་བརྟེན་ཏེ་གྲུབ་ཐུབ་མ་རེད། ལུང་ལ་བརྟེན་ཏེ་གྲུབ་དགོས་ཟེར་བ་རེད། ཉིང་དགོས་ཤིན་ཏུ་ལྐོག་གྱུར་ཨ་ཡིན། ལུང་ལ་བརྟེན་གྲུབ་ཟེར་བ། ད་ལུང་མ་བརྟེན་གྲུབ་ཟེར་ཤིན་ཏུ་ལྐོག་གྱུར་མ་གཏོགས་ལུང་ལ་བརྟེན་གྲུབ་དགོས་མ་རེད་བ། ཨ་རེད། ད་ཤིན་ཏུ་ལྐོག་གྱུར་ཡིན་ཟེར་ན་ང་ཚོ་ཐར་པ་སྒྲུབ་པའི་དངོས་སྟོབས་རྟགས་མང་པོ་བཀོད་ཡོད་རེད་བ། ཨ་རེད། རྣམ་འགྲེལ་ནང་དུ་བཀོད་ཡོད་རེད་བ། ཨ་རེད། ཐ་མལ་པའི་ཕུང་པོ་འདི་ཆོས་ཅན་ནི། རྒྱུན་འགག་ཏུ་མི་རུང་ཡང་གཏན་དུ་བ་མིན་ཏེ། རང་གི་རྒྱུད་ཡོད་རུང་གནོད་བྱེད་གཉེན་པོ་སྟོབས་ལྡན་ཡོད་པའི་ཕྱིར། དེ་ཚོ་གི་ཐར་པ་སྒྲུབ་ཀྱི་ཡོད་རེད། མྱང་འདས་སྒྲུབ་ཀྱི་ཡོད་རེད། དེ་ཚོ་མྱང་འདས་སྒྲུབ་པའི་རིགས་པ་དེ་དངོས་སྟོབས་རྟགས་ལ་བརྟེན་གྲུབ་ཀྱི་ཡོད་རེད་བ། དངོས་སྟོབས་ཀྱི་གཞལ་བྱ་ཡང་ལུང་ལ་བརྟེན་ནས་གྲུབ་ཟེར་ན་ནི་བླུན་པོ་ཤེས་རབ་ཆེ་བའི་རྟགས་ཡིན་ཟེར། རྣམ་འགྲེལ་ལེའུ་གཉིས་པའི་གསུངས་ཡོད་རེད་བ། དངོས་སྟོབས་ཡོད་ལ་ལུང་གིས་གནོད་སྒྲུབ་བྱེད། བླུན་པོ་ཤེས་རབ་ཆེ་བའི་རྟགས་ལྔ་ཡིན་ཟེར་ནས། འོ་དེ་དངོས་སྟོབས་ཀྱི་གཞལ་བྱ་དེ་རེད་བ། དངོས་སྟོབས་རྗེས་དཔག་གི་གཞལ་བྱ་དེ་ལུང་ལ་བརྟེན་གྲུབ་མི་རིགས་ཟེར་ཡོད་ཨ་རེད། འདི་གང་འདྲ་ཡིན་ན་ཚད་མ་རང་མཚན་པས་རྟོགས་པ་མ་ཡིན་ཟེར་ཏེ། ད་ལུང་ལ་བརྟེན་རྟོགས་ན་མ་གཏོགས་ཅིག་གིས་དེ་ག་ཚོད་དངོས་སྟོབས་རྟགས་ཡིན་དུ་བཀོད་པ་ལ་བརྟེན་རྟོགས་མ་ཐུབ་ཟེར་གྱི་ཨ་ཡིན། འོ་དེ་དེ་འདྲ་ཞིག་དོགས་པ་འདུག་བ་འདི། ད་འདི་ཡན་ཆད་དེ་ང་ཚོས་དེ་འགྲོ་རེད། སྤྱི་དོན་དེ་འགྲོ་ཚར། སྤྱི་དོན། ཁ་སང་དང་པོ་ང་ཚོས་འདི། ཕྱོགས་ཆོས་འགོག་པའི་ས་བཅད་གཉིས་དྲངས་སོང་། ངེས་པར་འབྱུང་བའི་མ་རེད། གཞན་འཇུག་པའི་ཡན་ལག་དགོས་འབྲེལ་དང་། དགོས་འབྲེལ་དང་བརྗོད་བྱ་ཚུལ་ཁྲིམས་བཤད་པ་གཉིས་བཤད་སོང་། གཞན་འཇུག་པའི་ཡན་ལག་དགོས་འབྲེལ་དེ་ལ་ཡང་དེ་ནི་དེ་བཤད་སོང་། སྤྱི་ཡི་དོན་དང་ཡན་ལག་གི་དོན་གཉིས་བཤད་སོང་། སྤྱི་ཡི་དོན་དང་ཡན་ལག་དོན། འོ་ད་སྤྱི་ཡི་དོན་རྫོགས་རོ། ད་ཡན་ལག་གི་དོན་ཟེར་དུས་ད་ཐེངས་གཅིག་ངེས་པར་འབྱུང་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཟེར་གཞུང་དེ་གི་ད་ཚིག་འགྲེལ་ཡོང་བའི་ཚིག་འགྲེལ། ད་ཅི་ང་ཚོ་ཁོ་རང་དོན་དག་མང་བཤད་དེར་མ་གཏོགས་ཚིག་འདི་གི་ཚིག་འགྲེལ་རྒྱབ་ཡོད་མ་རེད་བ། ངེས་པར་འབྱུང་ཚུལ་ཁྲིམས་དབང་དུ་བྱས་ཟེར་ཏེ། འོ་ད་འདི་གི་དེ་གི་ཚིག་འགྲེལ་ཡོང་བ་རེད། ད་གཉིས་པ་ཡན་ལག་གི་དོན་ནི། ཁམས་གསུམ་འཁོར་བ་ནས་ངེས་པར་འབྱུང་བ་མྱ་ངན་ལས་འདས་པ་སྟེ། ཡང་ན་ངེས་པར་འབྱུང་བ་དེ་ག་རེ་བཞག་ཟེར་ན། མྱང་འདས་བཞག་ཟེར། ཁོ་ངེས་པར་འབྱུང་ས་དེ་ག་ནས་འབྱུང་བ་རེད་ཟེར་ན་འཁོར་བ་ལས་ཡར་འབྱུང་བ་རེད་ཟེར། ད་ག་ནས་འཁོར་བ་ལས་ཡར་ཐར་རེད་བ། ཨ་རེད། འཁོར་བ་ལས་ཡར་ཐར་ཡིན་ཙང་དེ་ནས་ཡར་འབྱུང་བ་རེད་ཟེར་རེད། མྱ་ངན་ལས་འདས་པ་སྟེ། དེ་ནི། དེ་ཐོབ་པར་བྱེད་པའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་བརྩམས་ཞེས་པའོ། ཨོ་ཡ། ངེས་པར་འབྱུང་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཟེར་ཏེ། ངེས་པར་འབྱུང་དེ་གར་ཐར་པ་བཞག་སོང་ང་། ད་ཐར་པ་ཐོབ་པར་བྱེད་པའི་གི་ད་ངེས་འབྱུང་གི་བསམ་པས་ཟིན་པའི་གི་ཚུལ་ཁྲིམས་དེ་དེའི་དབང་དུ་བྱས་ནས་ནི་འདུལ་བ་མདོ་རྩ་བ་དེ་བརྩམ་གྱི་ཡིན། ཚུལ་ཁྲིམས་དབང་དུ་བྱས་ཟེར་ཏེ། ཁྱེད་ཚོ་ང་ཚོ་ཚུལ་ཁྲིམས་དེར་གསུངས་ཤེས་ཡིན་པ། ལས་སྨོན་གྱི་ཚུལ་ཁྲིམས། འཇིགས་སྐྱོབ་ཀྱི་ཚུལ་ཁྲིམས། ངེས་འབྱུང་གི་ཚུལ་ཁྲིམས་ཟེར་བ་གསུམ་ཡོད་རེད། དེ་གསུམ་གྱི་ནང་ལས་ནི་མདོ་རྩ་བ་དེ་ཚུལ་ཁྲིམས་ག་རེ་བརྗོད་བྱ་བྱས་ནས་བརྩམ་གྱི་ཡིན་ཟེར་ན་ངེས་འབྱུང་གི་ཚུལ་ཁྲིམས་ཀྱི་དབང་དུ་བྱས་ནས་བརྩམ་གྱི་ཡིན་ཟེར། ཨོ་དེ་བཤད། དེ་ཡང་ངེས་པར་འབྱུང་བ་ཞེས་པའི་དགོས་པའི་དགོས་པ་བསྟན་ལ། ད་ཚིག་དེ་གི་བསྟན་ཚུལ་ག་རེ་ཟེར་ན་ངེས་པར་འབྱུང་བ་ཟེར་གྱི་དེ་གི་ད་ཅི་དགོས་པའི་དགོས་པ་ཉིང་དགོས་བསྟན་སོང་། ཡིན་པ་དངོས་སུ་ཁ་སང་དགོས་སོགས་ཆོས་བཞི་གི་ནང་ལ་དངོས་སུ་གཉིས་བསྟན་པ་ཡིན་པ། ངེས་པར་འབྱུང་བ་ཟེར་གྱི་དེ་ཉིང་དགོས་བསྟན། ཚུལ་ཁྲིམས་ཟེར་དེ་བརྗོད་བྱ་བསྟན། ད་འབྲེལ་བ་དང་དགོས་པ་ཡིན་པ་དེ་ཤུགས་ལ་བསྟན་པ་ཡིན་པ། ཨོ་དེ་སྐད་ཆ་རེད། དེ་ཡང་ངེས་པར་འབྱུང་བ་ཞེས་པའི་དགོས་པའི་དགོས་པ་བསྟན་ལ། ཚུལ་ཁྲིམས་ཞེས་པས་འཇུག་དགོས་འབྲེལ་གསུམ་བསྟན་ཏེ། བརྗོད་བྱ་དངོས་སུ་བསྟན་ཅིང་དགོས་པ་དང་འབྲེལ་བ་ཤུགས་ཀྱིས་བསྟན་ཏོ། དེ་ཡང་འབྱུང་ཞེས་པའི་སྒྲ་ནི། ད་འདི་འབྱུང་ངེས་པར་འབྱུང་ཟེར་སྤྱིར་བཏང་གི་འབྱུང་ཞེས་པའི་སྒྲ་འཇུག་ས་དེ་ག་ཚད་ཡོད་ཅེ་ན་བཞི་ཡོད་ཟེར། ད་ནི་བཞི། ཨ་རེ། ངེས་པར་འབྱུང་ཞེས་པའི་ཚིག་ཟུར་དེ་འབྱུང་ཟེར་གྱི་ཅང་དོ། ངེས་པ་ག་ཟེར་གྱི་དེ་ཁ་ཁ་དང་ཡང་། འབྱུང་ཟེར་ཡག་གི་སྒྲ་དེ་ལ་ནི་འཇུག་ཚུལ་བཞི་ཡོད། ད་དེ་བཤད་དགོས་ཏེ། དེ་ཡང་འབྱུང་ཞེས་པའི་སྒྲ་ནི་དོན་མང་པོ་ལ་འཇུག་སྟེ། རྐང་གིས་འགྲོ་བ་ལ་ཡང་འབྱུང་གི་སྒྲ་འཇུག་སྟེ། རྐང་གིས་འཇུག་ཟེར་ང་ཚོ་རྐང་པ་སྤོས་ནས་འགྲོ་ཡ་ལ་ཡང་འབྱུང་ཟེར་ད། ཨ་རེ། མི་དེ་རྐང་ཐང་གིས་འབྱུང་བ་རེད་ཟེར་དེ་འདྲ་བཤད་ཡོད་རོ། ཨོ་དེ་ལ་ཡང་འབྱུང་གི་སྒྲ་འཇུག་རེད་ཟེར། རྐང་གིས་འབྱུང་ཞེས་པ་ལྟ་བུའོ། བཞོན་པ་ལ་ཡང་འབྱུང་བའི་སྒྲ་འཇུག་སྟེ། བཞོན་པ་ཟེར་ད་ང་ཚོ་རྟ་ཞོན་ཡང་འདྲ་པོ་དང་དེ་ནི་ཅིག་ཤིང་རྟ་འདྲ་པོ་འདྲ་པོ་མོ་ཊ་ཟེར་ད་དེ་ནི་ག་བཞོན་པ་ཟེར་མང་པོ་ཡོད་རོ། ཨོ་དེ་ཚོ་ལ་འབྱུང་བ་རེད་ཟེར་ཏེ། བཞོན་པ་ལ་ཡང་འབྱུང་བའི་སྒྲ་འཇུག་སྟེ། གླང་པོ་ཆེའི་འབྱུང་། རྟའི་འབྱུང་ཞེས་པ་ལྟ་བུའོ་ཟེར་བ། ད་ང་ཚོ་རྟ་ཞོན་གླང་པོ་ཆེ་ཞོན་བྱུང་བ་ཡིན་ན་འབྱུང་ཟེར་ཡོད་ར། ག་འདྲ་འབྱུང་ཟེར་ན་རྟའི་འབྱུང་གླང་པོ་ཆེའི་འབྱུང་ཟེར་ཡོད་ར། དེ་ཚོ་དེ་བཞོན་པ་ལ་འཇུག་འགྲོ་ག་འདུག་འཇུག་ས་གཉིས་རེད་སོང་། ཨོ་ཟེར་གི་རེད་བ་དེ། རེད་རེད། གླང་པོ་ཆེ་ནི་ཞོན་ནས་ཡོང་བ། རྟ་ཞོན་ནས་ཡོང་བ། གཡག་ཞོན་ནས་ཡོང་བ་ཟེར་གི་ཡོད་ནི། དེ་ནི། གནས་པ་ལ་ཡང་འཇུག་སྒྲ་འཇུག་དེ་ཟེར་ད་གནས། གནས་ཟེར་དུས་ང་ད་བསྡད་ས་ལ་ཡང་ནི་འཇུག་སྒྲ་འཇུག་རེད་ཟེར། གནས་པ་ལ་འཇུག་པའི་སྒྲ་འཇུག་སྟེ་གྲོང་དུ་འབྱུང་གྲོང་ཁྱེར་དུ་འབྱུང་ཟེར་རོ། གྲོང་དང་གྲོང་ཁྱེར་ཟེར་ང་ཚོ་བསྡད་ས་གནས་རེད་བ་ད། ཨ་རེད། ཁྱོད་ག་ནས་ཡོང་ཟེར། ང་གྲོང་ནས་ཡོང་ཟེར། གྲོང་ཁྱེར་ནས་ཡོང་ཟེར་བ། ཧུབ་ལི་ནས་ཡོང་ཟེར་བ། ཨོ་དེ། གྲོང་ཟེར་དེ་ད་ང་ཚོ་ནམ་རྒྱུན་གྱི་འདིར་མི་ཚང་གཅིག་གཉིས་རེ་གསུམ་རེ་བཞི་རེ་ལྔ་འདྲ་པོ་དེ་འདྲ་ཡོང་མཁན་གྱི་དེ་དེ་ཚོ་ལ་གྲོང་ཟེར་གི་རེད། གྲོང་ཁྱེར་ཟེར་དེ་བཟོ་ཡི་གནས་མི་འདྲ་བ་18་ཡོད་པའི་གི་ད་དེ་ཚོ་ལ་བཟོ་རིགས་མི་འདྲ་བ། བཟོ་རིགས་མི་འདྲ་བ་18་ཡོད་པའི་གི་དེ་ནི་ད་ཁྱིམ་ཚང་དེ་ཚོ་ལ་གྲོང་ཁྱེར་ཟེར་ཡིན་ཟེར་རོ། ཨ་རེ། གྲོང་དང་གྲོང་ཁྱེར་གྱི་ཁྱད་པར་དེ། མི་ཚང་རེ་རེ་གཉིས་རེ་ད་དེ་འདྲ་ཡོང་གི་དེ་ལ་གྲོང་། དེ་ནི་ད་བཟོ་རིགས་མི་འདྲ་བ་རེད་བ། ད་བཟོ་གྲྭ་བཟོ་ཡག་འདྲ་མི་འདྲ་རིགས་མི་འདྲ་བ་18་ཡོད་པའི་གི། འོ་དེ་འདྲ་གི་ད་དེ་ལ་ནི་གྲོང་ཁྱེར། འོ་ཡ། དེ་ནི་མི་ཚང་རེ་རེ་ཙམ་གཉིས་ཙམ་པ་དེ་ལ་ཁྱིམ་དེ་འདྲ་ཟེར་ཡིན་ས་མ་རེད། གྲོང་ཁྱེར་འབྱུང་ཞེས་པ་ལྟ་བུའོ། ད་ལམ་ལ་ཡང་འཇུག་པའི་སྒྲ་འཇུག་སྟེ་ཟེར། ལམ་པོ་ཆེ་ནས་འབྱུང་། གསེབ་ལམ་ནས་འབྱུང་ཞེས་པ་ལྟ་བུའོ། ལམ་པོ་ཆེ་ཟེར་དུས་ང་ཚོ་ལམ་ཆེན་ཟེར་གི་ར། ལམ་ཁ་ཆེན་པོ་དེ། གསེབ་ལམ་ཟེར་དུས་ལམ་ཁ་ཆུང་ཆུང་དེ་ཟེར་ཡོད་ར། ཡ་ད་འབྱུང་ག་ས་འབྱུང་གི་སྒྲ་འཇུག་ཟེར་ག་ཚོད་དོ། བཞི་རེད། བཞི་རེད་ཟེར་ག་ས་རྐང་གིས་འགྲོ་བ་ལ་ཡང་འབྱུང་། དེ་ནས་བཞོན་པ་ལ་ཡང་འབྱུང་། དེ་ནས་གནས་ལ་ཡང་འབྱུང་གི་སྒྲ་འཇུག་དེ་ནས་ཨོ་ལམ་ལ་སྒྲ་འཇུག་ཟེར་ད། འབྱུང་འབྱུང་ཟེར་སྒྲ་འཇུག་ཟེར་མང་པོ་འདུག་ད་སྤྱིར་བཏང་ནས་འབྱུང་ཞེས་པའི་སྒྲ་དེ་འདྲ་མང་པོ་ཡོད་ན། ད་ད་ལྟ་འདིའི་སྐབས་སུ་ངེས་པར་འབྱུང་ཨང་ཟེར་གྱི་སྒྲ་དེ་ད་དེ་བཞི་གི་ནང་ལ་ག་རེ་ཡིན་ཟེར་བ་རེད། ཊཱི་ཀ་ལས་ཐོབ་པར་བྱ་བ་ལ་ཡང་འབྱུང་ཞེས་བྱ་སྟེ། འབྱུང་བ་ནི་ཐོབ་པར་བྱའོ་ཞེས་ཟེར་བའི་ཕྱིར་རོ། དེ་དག་ལས་འདི་ནི་འབྱུང་བའི་སྒྲ་ཐོབ་པ་ལ་བྱ་བ་ཁོ་ན་གསུངས་ཏེ། ད་ད་ཅིག་དེའི་ནང་ལ་བྱས་ན་ག་རེ་རེད། ད་འདི་བཞི་གི་ནང་གང་རུང་རེད་མ་རེད། གནས་ལས་འབྱུང་བ་ད་ཡིན། འདི་ད་ལྟ་འབྱུང་ཟེར་དུས་ཐོབ་པ་ལ་གོ་ཟེར་སོང་། ཐོབ་པ། ཐོབ་པར་ཟེར་དུས་ད་ཅིག་བཞི་པོ་གང་རུང་མ་ཡིན་གྱི་ཅིག་རེད་སོང་། རེད་བ། རྐང་གིས་འགྲོ་བ། བཞོན་པས་འགྲོ་བ། ནི་གྲོང་ནས་འགྲོ་བ། དེ་ནི་ག་ས་ལམ་ནས་འགྲོ་བ་ཟེར་དེ་ཚོ་གང་རུང་མ་ཡིན་པ་ཅིག་ད་ག་ད་དེ་འབྱུང་ཟེར་དེ་ཐོབ་པ་ལ་གོ་ཡིན་ཟེར་སོང་། ཐོབ་པ་ཁོ་ན་བཟུང་སྟེ་ངེས་པ་ཞེས་བྱ་བའི་སྒྲ་མེད་པའི་ཕྱིར་ཞེས་སོ། དེ་ལ་གང་འབྱུང་ན་ཟེར་ད། འབྱུང་ཟེར་ཏེ་འབྱུང་རྒྱུ་དེ་སུ་འབྱུང་བ་རེད་ཟེར་ན། གང་འབྱུང་ན། སུ་ཚུལ་ཁྲིམས་སྲུང་བ་དེ་འབྱུང་ངོ་ཟེར་ད། ཨ་རེད། ད་ལྟ་ངེས་པ་ཟེར་མཁན་དེ་ང་ཚོ་དེ་ཡིན་པ། མྱང་འདས་དེ་ཡིན་པ། ཨོ་དེ་འབྱུང་གི་རེད་ཟེར། དེ་སུ་འབྱུང་གི་རེད་ཟེར་ན། ཨོ་ཚུལ་ཁྲིམས་སྲུང་མཁན་དེ་འབྱུང་གི་རེད། ཚུལ་ཁྲིམས་མ་སྲུང་མཁན་དེ་འབྱུང་གི་མ་རེད་ཟེར་ཡོད་ད། འོ་དེ། ཚུལ་ཁྲིམས་སྲུང་བ་དེ་འབྱུང་ངོ་། གང་ནས་འབྱུང་ན་ཟེར་ན། འབྱུང་ས་ག་ནས་འབྱུང་ཟེར་ན། ད་ཁམས་གསུམ་འཁོར་བ་ནས། འཁོར་བ་ནས་སོ། ཡ་མི་ནས་ཡ་ཡོང་ས་རབ་དེ་ག་ནས་ཡོང་ཟེར་ན། འཁོར་བ་ནས་ཡ་འབྱུང་བ་རེད། གང་གིས་ཟེར་ཏེ་ཁོ་ཐབས་གང་ལ་བརྟེན་འབྱུང་བ་ཟེར་ན། མྱང་འདས་དེ། ཟེར་ན་ཚུལ་ཁྲིམས་ཀྱིས་སོ། ཁོ་ཐབས་རབ་དེ་ག་རེ་བརྟེན་ཐོབ་པ་ཟེར་ན། ཨོ་ཚུལ་ཁྲིམས་ཀྱིས། ཚུལ་ཁྲིམས་སྲུང་བ་ལ་བརྟེན་ཐོབ་པ་རེད་ཟེར། ད་གང་དུ་འབྱུང་ན་མྱ་ངན་ལས་འདས་པའོ་ཟེར། འབྱུང་ས་དེ། ཨ་རེ། ཡང་འབྱུང་ས་འདྲ་བ་སླེབས་ས་འདྲ་བ་དེ། སླེབས་ས་དེ་ག་པར་སླེབས་པ་རེད་ཟེར་ན། ད་མྱང་འདས་ལ་སླེབས་པ་རེད། འོ་དེ། ན། ཇི་ལྟར་འབྱུང་ན་ཟེར། འབྱུང་ཚུལ་ག་འདྲ་ཡིན་ཟེར་ན། ཕྱིར་མི་ལྡོག་པ་སྟེ། ཊཱི་ཀ་ལས་ཕྱིར་མི་ལྡོག་པ་ཐོབ་པར་བྱ་བ་ཕུང་པོ་ལྷག་མ་མེད་པའི་མྱ་ངན་ལས་འདས་པ་ཐོབ་པ་ཞེས་བྱ་བའི་ཐ་ཚིག་གོ་ཟེར་ད། ད་ག་ད་སླར་མི་ལྡོག་པ། ཡང་བསྐྱར་སླར་མི་ལྡོག་པ། ད་ལྟ་དེ་ཟེར་དགོས་རེད་བ། ད་བྱེ་བྲག་སྨྲ་བའི་ལུགས་གཞིར་བཞག་བྱས་ན། ལྷག་མེད་མྱང་འདས་ཐོབ་ཟིན་དེ་ནི་ད་ཉམས་ཡ་མེད་ཟེར་དགོས་རེད་བ། སྤྱིར་བཏང་ནི་དགྲ་བཅོམ་པ་ལྷག་བཅས་མྱང་འདས་ཐོབ་ཟིན་ན་ཡང་ཉམས་ཡ་ཡོད་ཟེར་དགོས་རེད་བ། དེ་བྱེ་བྲག་སྨྲ་བ་ཁོ་རང་ཐུན་མོང་མ་ཡིན་ད་དེ་ཁས་ལེན་ཞིག་རེད། དཔེར་ན། བྱེ་བྲག་སྨྲ་བའི་ལུགས་བྱས་ན་ལྷག་བཅས་དགྲ་བཅོམ་པ་དེ་མར་ཉམས་ནས་ཕྱིར་མི་འོང་རེད་འགྲོ་ཡ་ཡོད་རེད་ཟེར། ཕྱིར་མི་འོང་མར་ཉམས་ནས་དེ་ནི་ཕྱིར་འོང་མ་རེད། ཕྱིར་འོང་དེ་མར་ཉམས་ནས་རྒྱུན་ཞུགས་པ་དེ་མར་ཉམས་འགྲོ་ཡ་ཡོད་རེད་ཟེར། དགྲ་བཅོམ་པའི་འབྲས་བུ་ལས་ཉམས་པ་བཞག་ཡོད། ད་རྒྱུན་ཞུགས་ལས་མར་ཉམས་པ་ཡོད་རེད་ཟེར་ན་དེ་ཉམས་པ་ཡོད་མ་རེད་ཟེར། ཁོ་འཕགས་པ་མར་ཉམས་ནས་སོ་སོ་སྐྱེ་བོ་རིག་པ་ཡོད་རེད་ཟེར་ན་དེ་ཡོད་མ་རེད་ཟེར། དེ་ཡིན་ཙང་ད་ལྷག་མེད་མྱང་འདས་ཐོབ་ཟེར་ན་དེ་ནི་ཕྱིར་མི་ལྡོག་པ་རེད་འགྲོ་ཨ་རེད། ཨོ་དེ་ཡིན་ཙང་ཁོ་ངེས་པར་འབྱུང་ཚུལ་ག་འདྲ་རེད་ཟེར་ན་སླར་མི་ལྡོག་པ་ཚུལ་གྱིས་འབྱུང་བ་རེད། དེ་དགོངས་དོན་དང་། ད་ད་ཅི་དེར་ད་ང་ཚོ་འབྱུང་གི་སྒྲ་དེ་བཤད་ཚར་སོང་ཨ། ད་ཅི་འབྱུང་གི་སྒྲ་དེ་བཤད་ཚར་སོང་ཨ། ད་ངེས་པ་ཟེར་མཁན་དེ་ད་ངེས་པ་ཟེར་མཁན་གྱི་ཚིག་འགྲེལ་དང་དེ། ངེས་པའི་སྒྲ་ནི་སཾ་སྐྲྀ་ཏའི་སྒྲ་ལས་ནི་ཤེས་བྱ་ཞེས་ཏེ་ཟེར་ཨ་རེད། ད་ང་ཚོ་བོད་སྐད་ལ་ངེས་པ་ཟེར་ཡ་དེ་ལ་སཾ་སྐྲྀ་ཏའི་སྐད་ལ་ཤེས་བྱ་ཟེར་གྱི་ཡོད་ས་རེད་བ། ཤེས་བྱ། ཤེས་བྱ་ཞེས་ཏེ། དེའི་དོན་རྟག་པ་དང་ཐེ་ཚོམ་མི་ཟ་བ་གཉིས་ལས། ཤེས་བྱ་ཟེར་ག་རེ་འཇུག་ཟེར་ན་རྟག་པ་ལ་ཡང་གོ་རེད། ཐེ་ཚོམ་མི་ཟ་བ་ལ་གོ་རེད། ཨ་རེ། གོ་ས་གཉིས་ཡོད་ཟེར་ཏེ། རྟག་པ་དང་ཐེ་ཚོམ་མི་ཟ་བ་གཉིས་ལས། འདི་ནི་རྟག་པ་སྟེ་དེ་ལྟར་མ་ཡིན་ན་ཉེ་རྒོལ་མྱ་ངན་ལས་འདས་པ་སྟོན་པའི་ངག་ཏུ་མི་རུང་བའི་ཕྱིར་རོ། འོ་འདིའི་སྐབས་སུ་ངེས་པ་ཟེར་མཁན་དེ་ག་རེ་ལ་གོ་ཡིན་ཟེར་ན་རྟག་པ་ལ་གོ་ཡིན་ཟེར། རྟག་པ། མྱང་འདས་རྟག་པ་ཨ་རེད། ཨ་རོ། མྱང་འདས་ཁོ་ད་མ་ཉམས་པ་མེད་པའི་ཟེར་གོ་རེད། ངོ་བོ་འགྱུར་ལྡོག་མེད་པའི་ད་རྟག་པ་ཞིག་རེད་དེ་ཡོད་རེད་བ། འོ་དེ་ཡིན་ཙང་འདིའི་སྐབས་ནས་ངེས་པ་ཟེར་མཁན་དེ་རྟག་པ་ལ་གོ་ཡིན་ཟེར་ད། ད་ངེས་པར་འབྱུང་བའི་ཚུལ་ཁྲིམས་ཟེར་མཁན་དེ། ད་ཚུལ་ཁྲིམས་ཟེར་མཁན་དེ་གི་དེ་ཚིག་འགྲེལ་རེད། ཚུལ་ཁྲིམས་ཟེར་མཁན་དེ། ཚུལ་ཁྲིམས་ཀྱི་སྒྲ་ནི་སཾ་སྐྲྀ་ཏའི་སྒྲ་ལས་ཤི་ལ། ཞེས་ཏེ་ཤི་ལ། ད་ཤི་ལ་ཟེར། དོན་བསྒྱུར་ན་ཚུལ་ཁྲིམས་ཟེར། སྒྲ་བསྒྱུར་ན་གསེར་ཐུབ་ཟེར། ད་ཁོ་རང་སྒྲ་བཤད་ཀྱི་ཐོག་ལ་བཤད་ན་ཚུལ་ཁྲིམས་ལ་ཡང་གསེར་ཐུབ་ཟེར་གྱི་ཡོད། སཾ་སྐྲྀ་ཏའི་སྐད་ལ་ནི་ཤི་ལ་ཟེར་སོང་། འོ་དེ། དེ་དོན་དག་ཚུར་བསྒྱུར་གྱི་ན་ཚུལ་ཁྲིམས་ཟེར་སོང་། སྒྲ་གི་ཐོག་བསྒྱུར་གྱི་ཡིན་ན། སྲིད་པ་ཐོབ་ས་སོང་། གསེར་ཐུབ། གསེར་ཐུབ། ད་གསེར་ཐུབ་ཡིན་སྟངས་བཤད་དགོས་འདི། ཁ་ན་མ་ཐོ་བའི་ལྟུང་བ་ལས་སྲིད་པ་ཐོབ་པའི་ཕྱིར། སྲིད་པ་ཐོབ་ཟེར་ཏེ། དཔེར་ན་ཁ་ན་མ་ཐོ་ཟེར་ང་ཚོ་ལྟུང་བ་དང་ཉེས་པ་དེ་ཚོ་ཟེར་གྱི་ཡོད་རེད་བ། ཁོ་ཉེས་པ་དེ་ཚོ་གིས་ད་ང་ཚོ་མ་ཚོ་ཁོ་ཚ་བ་ཚིག་པའི་སོང་བ་འདྲ་པོ་ཆགས་ནས་ང་ཚོ་ལ་གནོད་ཀྱི་ཡོད་རེད་བ་ད། ཚ་བ་ཚིག་པའི་སོང་བ་ཞིག་བྱས་ནས་ཁོ་གནོད་ཀྱི་ཡོད་ཡིན་ཟེར་ཙང་ནི་ད་ཚུལ་ཁྲིམས་འདི་གིས་དེ་འདི་པ་སེལ་བ་བྱས་རེད། སེལ་བ། དཔེར་ན་ང་ཚོ་ཚ་བ་ཞེ་དྲག་ཚིག་དུས་ན་རླུང་ཁ་བཏང་བ་འདྲ་པོ་དང་ཤིང་གི་བསིལ་གྲིབ་འོག་འགྲོ་གི་ན་ཁོ་སེལ་བ་ཆགས་ཀྱི་ཡོད་རེད་བ། འོ་དེ་ལ་བྱ་དགོས་པས། ཁ་ན་མ་ཐོ་བ་གི་དེ་ནི་འོ་དེ་ཚོ་གི་ད་ཚ་བ་གི་གདུང་བ་ཡིན་པ། གདུང་བ་དེའི་ཚེ་ཚུལ་ཁྲིམས་ཀྱིས་པ་སེལ་བ་བྱས་པ་ཡིན་ཙང་གསེར་ཐུབ། འོ་ཚུལ་ཁྲིམས་འདྲ་ཞིག་དེ་འདུག་ད་དབང་དུ་བྱ་ཟེར་གྱི་ཨ་ཡོད། ངེས་པར་འབྱུང་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་དབང་དུ་བྱ་ཟེར་གྱི་ཨ་ཡོད། འོ་དེ་དེ་ད་འདི་དབང་དུ་བྱ་ཟེར་གྱི་འདི་དོན་རེད། དབང་དུ་བྱས་ཞེས་པ་ནི་སཾ་སྐྲྀ་ཏའི་སྒྲ་ལས་ཨ་ཏ་ཞེས་སོ། ཨ་ཏ། ཨ་ཏ་ཟེར་ཡོད་ཟེར་བ། ཨ་ཏ། ཨ་ཏ་ཟེར། ཨ་ཏ་ཞེས་སོ་ཟེར། ད་ཨ་ཏ་ཟེར་གྱི་སྒྲ་དེ་འཇུག་ས་ག་ཚོད་ཡོད་ཟེར་ན། ཨ་ཏ་སྒྲ་དེ་འཇུག་ས་བཞི་ཡོད་ཟེར། བཞི། ཁོ་རང་གི་ཚིག་གི་ཚིག་གྲོགས་གཞན་དག་སྦྱར་འོང་དུས། རེད་བ། སྤྱིར་བཏང་ནི་ཨ་ཏ་ཟེར་གྱི་དེ་ཁོ། འདིའི་སྐབས་འདིར་ཨ་ཏ་ཟེར་གྱི་དེ་ད། དབང་དུ་བྱེད་པ་ལ་གོ་བ་ཡིན་པ་ལ། ཨ་ཏ་ཟེར་གྱི་དེ་ལ་སྒྲ་གཞན་དག་གི་ཚིག་གྲོགས་ཀྱི་སྦྱར་འོང་དུས་ནི་དོན་བཞི་ལ་འཇུག་པ་ཡིན་ཟེར། ད་ག་རེ་བཞག་ཟེར་ན། ཨ་ཏ་ཞེས་བཀྲ་ཤིས་དང་། ཨ་ཏ་ཟེར་གྱི་དེ་བཀྲ་ཤིས་ལ་བཀྲ་ཤིས་པ་ལ་ཡང་འཇུག་པ་གཅིག་བྱས། ནི་ཨ་ཏ་ཟེར་གྱི་དེ་དེ་ནས་ཟེར་གྱི་དེ་ལ་གོ་བ་གཅིག་བྱས་རེད་བ། ང་ཚོ་གཅིག་བྱ་བ་གཅིག་གཅིག་གཅིག་བྱས་ཙང་དེ་ནས་གཅིག་གཅིག་གཅིག་ཟེར་གྱི་ཡོད་རེད་བ། འོ་དེ་ལ་ཡང་གོ་ཟེར། དེ་ནས་དེ་མ་ཐག་པ་ལ་ཡང་གོ་ཟེར། ཨ་རེད། དེ་ནས་དབང་དུ་བྱ་བ་དང་། དབང་དུ་བྱ་བ་ལ་གོ་ཟེར། ཨ་རེད། ཨ་ཏ་གི་རྐྱེན་བྱས་ན་འཇུག་ས་ག་ཚོད་འདུག་བཞི་འདུག་བ། བཞི་ཀ་འདུག་བཀྲ་ཤིས་པ་ཟེར། དེ་ནས་ཟེར་གྱི། དེ་མ་ཐག་པ་ཟེར། དབང་དུ་བྱ་བ་ཟེར། འོ་ད་ད་ལྟའི་འདི་དབང་དུ་བྱེད་པའི་དབང་དུ་བྱས་ནས་གོ་གི་ཡོད་རེད་བ། སྤྱིར་བཏང་ནི་བཞི་གི་ཡོད་པའི་ནང་ནས། བཞི་ལ་འཇུག་ཟེར། འཇུག་པའོ་ཟེར། ཞེས་སྨྲས་ཏེ། ད་ང་ཚོ་བསྟན་བཅོས་དེ་གི་ཨ་ཏ་གི་སྒྲ་དེ་བཀྲ་ཤིས་དང་འདི་འདྲ་འདི་འདྲ་འཇུག་གི་རེད་ཟེར་གི་དེ་གི་མཚན་གཞི་རེ་རེ་བཞག་ཡོད་ད། དཔེར་ན་ཨ་ཏ་འཇུག་སྟངས་ཀྱི་འདི་འདྲ་འདི་འདྲ་རེ་མཚན་གཞི་འདི་འདྲ་རེ་རེ་མཚན་གཞི་རེ་ངོས་བཟུང་བ་དེ། ཞེས་སྨྲས་ཏེ། ཨ་ཏ་མངྒ་ལ་ཞེས་སྒྲ་ཡི་རྐྱེན་བྱས་ན། དེ་བཞིན་ཨ་ཏ་ཟེར་གི་དང་པོ་ཁོ་རང་གི་གཅིག་པུ་དེ་རེད་བ། ད་ང་ཚོ་མིང་གཞི་འདྲ་པོ་བྱས་རེད་བ། ད་དེ་ལ་རྐྱེན་དེ་ནི་མངྒ་ལ་ཟེར་གི་དེ་ཚིག་གྲོགས་བཞག་གི་ཡིན་ན་ནི་ཁོ་ག་རེ་འཇུག་གི་ཡོད་རེད་ཟེར་ན། ཨ་ཏ་ཞེས་པ་ནི་བཀྲ་ཤིས་པ་སྟེ། ཨ་ཏ་མངྒ་ལ་ཟེར་ན་བཀྲ་ཤིས་པ་ཟེར་གི་ཡོད་རེད། ཡིན་གྱི་ར། ང་ཚོ་ནམ་རྒྱུན་སོ་བ་མངྒ་ལམ་ཟེར་དུས་བཀྲ་ཤིས་པ་ཟེར་གི་ཡོད་ས་ར། བོད་སྐད་ལ། ཅི་ཅི་དཔེ་ཆ་རྫོགས་འདྲ་སོ་བ་མངྒ་ལམ་ཟེར་འདི་ར་ཡོང་ཨ། འདི་མངྒ་ལ་ཟེར་བཀྲ་ཤིས་པར་གོ་གི་ཡོད་ཟེར་བ། ཨོ་ད་འདི་ད་ཨ་ཏ་མངྒ་ལ་ཞེ་ན་ནི་བཀྲ་ཤིས་པ་ལ་འཇུག་ཨ་ཏ་ཞེས་པ་ནི་བཀྲ་ཤིས་པ་སྟེ། ད་དེ་འཇུག་སྟངས་དེ་ག་རེ་ཟེར་ན་ཊཱི་ཀ་ལས་ཟེར། སྨན་དཔྱད་ཡན་ལག་བརྒྱད་པའི་ཚིག་འོག་ཏུ་ཁུངས་སུ་དྲངས་པ་ལ་བཀྲ་ཤིས་ཡུན་རིང་དུ་འཚོ་བ་དང་མཐུན་པའི་རྒྱུ་བྱས་ལེའུ་རྣམ་པར་བཤད་པར་བྱའོ་ཞེས་པ་ལྟ་བུའོ། ང་ཚོ་སྨན་དཔྱད་ཡན་ལག་བརྒྱད་པ་ད་གསོ་བ་རིག་པའི་ནང་ལ་དེ་འདྲ་ཅིག་སྨན་གྱི་གཞུང་ཅིག་ཡོད་འདུག་བ། ཨོ་དེ། ཨོ་སྨན་དཔྱད་ཡན་ལག་བརྒྱད་པའི་གི་ད་དེ་ཚིག་དེ་འདི་འོག་ལ་མར་ལུང་དྲངས་ཡོད་པ་རེད་བ་དེ། ཨོ་དེ་དེ་ལུང་དྲངས་པ་དེའི་ནང་ལ་བྱས་ཙང་། བཀྲ་ཤིས་ཡུན་རིང་དུ་འཚོ་བ་ཟེར་ནས་བཤད་འདུག་ཨོ་བཀྲ་ཤིས་ཡུན་རིང་འཚོ་བ་ཟེར་ད་ང་ཚོ་བོད་སྐད་བྱས་ན་ཨ་ཏ་མངྒ་ལམ་ཟེར་གི་དེ། བོད་སྐད་ཟེར་མ་རེད་ད། ད་ཅིག་གི་སཾ་སྐྲྀ་ཏ་སྐད་ལ་ཨ་ཏ་མངྒ་ལམ་ཟེར། བོད་སྐད་བྱས་ན་བཀྲ་ཤིས་ཡུན་རིང་འཚོ་བ་ཟེར། ཨ་རེད། འོ་དེ་བྱས། ད་ད་ཅི་ཨ་ཏ་ཟེར་ག་རེ་འཇུག་ཟེར་ས། དེ་ནས་ཟེར་ག་དེར་ཅིག་འཇུག་ས་སོང་། འོ་ད་དེ་འདིར་འདི་ཨ་ཏ་ཁ་ལུ་བྷ་ག་ཝན། ཨ་རེ། ཨ་ཏ་ཟེར་གི་དེ་ཁོ་རང་མིང་གཞི་ལབ་བྱས། ད་ཁ་ལུ་བྷ་ག་ཝན་ཟེར་ཁོ་ལ་ཚིག་གྲོགས་བྱ་གི་ཡིན་ན་ནི་ག་རེ་རུ་གོ་ཟེར་ན། རྐྱེན་བྱས་ན་ཨ་ཏ་ཞེས་པ་ནི་དེ་ནས་ཞེས་པ་སྟེ། ཨ་རེ་དེ་ནས་ཞེས་པར་གོ། དེ་ནས་ཞེས་པ་གོ་སྟེ། ནི། ག་རེ་ཟེར་འདུག་ འོ་བཅོམ་ལྡན་འདས་ཡོངས་སུ་མྱ་ངན་ལས་འདས་པའི་དུས་ཀྱི་ཚེ་ཉིད་ན་ཞེས་པ་ལྟ་བུའོ་ཟེར་བ་དང་། ད་དེ་ནས་ཟེར་ཏེ། ད་འདི་དོན་དག་གཅིག་པ་ཡིན་པ་རེད། སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་པ་དེའི་ཚེ་ན་ཟེར་བ་དེ་དེ་ལ་ད་ཨ་ད། ཁ་ལུ་བྷ་ག་ཝན་ཟེར་གོ་ཡིན་པ་རེད། དེ་བྷ་ག་ཝན་ཟེར་ནི་བཅོམ་ལྡན་འདས་ཟེར་ཨ་རེད། ནམ་རྒྱུན་བྷ་ག་ཝན་ཟེར་ང་ཚོ། བྷ་ག་ཝན་ཟེར་དེ་བཅོམ་ལྡན་འདས་ཟེར་ཡོད་རེད་དེ། ད་ཨ་ད་ཨ་ཏི་ཀ་ར་ཞེས་སྒྲ་ཡི་རྐྱེན་བྱས་ན་ཨ་ད་ཞེས་པ་ནི་དེ་མ་ཐག་པ། ཨ་རེད། དེ་མ་ཐག་པ་སྟེ། དེ་མ་ཐག་ཏུ་སོམ་ཉི་ཐམས་ཅད་རྣམ་པར་བཅད་ནས་ཞེས་པ་ལྟ་བུའོ། ད་ཨ་ད་ཨ་ནེ་ཏ་ར། ཞེས་པའི་སྒྲ་བྱས་ན་ཨ་ད་ཞེས་པ་ནི་དབང་དུ་བྱ་ཞེས་པ་སྟེ་སྒྲ་ཡི་རྗེས་སུ་བསྟན་པའི་དབང་དུ་བྱས་ཞེས་པ་ལྟ་བུའོ། སྐབས་འདི་ནི་ཨ་ད་ཞེས་སྨོས་པ་ནི་དབང་དུ་བྱ་ཞེས་པ་སྟེ། ད་ད་ལྟ་ང་ཚོ་འདི་དབང་དུ་བྱེད་པའི་སྐབས་སུ་དབང་དུ་བྱ་ཟེར་གྱི་དེ། ག་རེ་ལ་གོ་ས་སོ། ཨ་ད་ཨ་ད་ལ་གོ་རེད་ས་སོ། སྤྱིར་བཏང་ཨ་ད་ཞེས་པའི་སྒྲ་དེ་ལ་ནི་རྐྱེན་གྱི་དབང་གིས་དེ་ནི་ཞེས་ལ་འཇུག་ས་ཡོད། ད་དེའི་ནང་གི་ནི་ཨ་ད་ཟེར་གྱི་དེ་དབང་དུ་བྱ་བར་གོ་ཡིན། ཊཱི་ཀ་འདི་ཨ་ད་ཞེས་པའི་སྒྲ་ནི་དབང་དུ་བྱ་བའི་དོན་ཁོ་ན་ལ་སྦྱར་ཏེ་ཞེས་སོ། ཊཱི་ཀ་ཁུངས་སུ་དྲངས་པའི་རང་གི་རྣམ་པར་ཤེས་པ་ལས། ཞེས་བྱ་བ་ནི། བྱ་བ་དབང་དུ་བྱ་བའི་དོན་ཞེས་གསུངས་སོ། དེ་ལྟར་ན། དེ་ལྟར་ན། དགེ་འདུན་ཐམས་ཅད་འདུས་པ་ན་ཞེས་པ་ནས། སྔ་མ་དང་འགལ་བ་ནི་རུང་བར་རོ་ཞེས་པ་ཡན་ཆད། ད་འདི་དེ་རེད། གང་ལྟར་དགེ་འདུན་ཐམས་ཅད་འདུས་པ་ན་ཟེར་ཏེ་ད་ཅིག་གི་མདོ་རྩ་བའི་གི་ད་འདི་གི་དགོས་འབྲེལ་ངག་དེ་ཡང་དཔེ་ནི་དེའི་འོག་གི་ཚིག་དེ་རེད། དགེ་འདུན་ཐམས་ཅད་འདུས་པ་ན་ཆ་ལུགས་འདི་བཞིན་བྱས་ཟིན། རྒན་རིམ་ལ་ཕྱག་འཚལ་ཙུག་ཙུག་པོ་འདུག་ཅིང་ཟེར་གི་ད་གང་ལྟར་སྔོན་འཇུག་སྒོ་ནས་བསྙེན་པར་རྫོགས་ཚུལ་གྱི་དང་པོ་བཤད་ས་སྦྱོར་བ། ད་ལུས་རྣམ་གཞག་གི། འོ་དེ་ནས་ནི། སྔ་མ་དང་འགལ་བ་ནི་རུང་བར་རོ་ཟེར་ཏེ་མི་གི་མདོ་རྩ་བའི་བཀུག་བཀུག་དེ་ཡོད་རེད། ཨ་རེད། རེད་བ། ད་ཅི་ལྟ་གི་དགོས་འབྲེལ་ངག་དེ་ཡང་དཔེ། ངེས་པར་འབྱུང་ཚིག་རིང་བ་ཅན་གྱི་དེ་ཡང་དཔེ། ད་དེ་བ་དེ་དགེ་འདུན་ཐམས་ཅད་འབྱུང་བ་ན་ཆ་ལུགས་འདི་བཞིན་བྱས་ཟེར་ནས་མང་བྱས་ནས་ད་བསྙེན་པར་རྫོགས་ཚུལ་དེ་བཤད་ཀྱི་ཡོད་རེད་བ། འོ་ད་དེ་ནས་ནི་གསུངས་ཏེ་མཇུག་མི་གི་སྔ་མ་དང་འགལ་བ་ནི་རུང་བར་རོ་ཟེར་ཏེ་ཐམ་ཤམ་ཤམ་དེ་རུང་དོན་འདུལ་བ་རུང་དོན་བཤད་ས་བར་དུ། འོ་ཡ། བཤད་ས་བར་དུ་ད་ག་རེའི་དབང་དུ་བྱས་ནས་བཤད་པ་ཡིན་ཟེར་ན་ངེས་པར་འབྱུང་ཚུལ་ཁྲིམས་དབང་དུ་བྱས་ནས་བཤད་པ་ཡིན་ཟེར་བ་ད་དེ་ཅི་དེ་གི་དབང་དུ་བྱས་ཟེར་ཏེ། འདུལ་བ་མགོ་ནས་ཟེར་ད་མདོར་བསྡུས་ན། འདུལ་བ་དེ་མགོ་ནས་མི་གི་མཇུག་མ་རྫོགས་བར་དུ་ག་རེའི་དབང་དུ་བྱས་ནས་བཤད་པ་ཡིན་ཟེར་ན། ངེས་པར་འབྱུང་བའི་ཚུལ་ཁྲིམས་བརྗོད་བྱ་བྱེད་པའི་དབང་དུ་བསྟན་གྱི་ཡིན་ཟེར་བ་ད་ཅི་དབང་དུ་བྱས་ཟེར་ཏེ། འོ་ནི། འདུལ་བའི་མདོ་མཐའ་དག་ངེས་པར་འབྱུང་བའི་ཚུལ་ཁྲིམས་དབང་དུ་ཞེས་རྩོམ། རྩོམ་ཞེས་བཤད་པ་དམ་བཅའ་བ་བསྟན་ཏོ་ཟེར་ད། ཨ་དེ། དེ་ངེས་པར་འབྱུང་བའི་ཚུལ་ཁྲིམས་དབང་དུ་བྱས་ཟེར་གི་དེ་བརྩམ་པ་དམ་བཅའ་ཡང་བསྟན་ཟེར་གོ་གི་འདུག་ཨ། ད་ནི་བརྩམ་པ་དམ་བཅའ་མཛད་དགོས་པའི་དགོས་པ་ག་རེ་ཟེར་ན་དེའི་དགོས་པ་ནི་སྐྱེས་བུ་དམ་པ་རྣམས་དམ་བཅའ་བའི་ཁུར་མི་འདོར་བས། བསྟན་བཅོས་རྩོམ་པ་ལ་ལེ་ལོའི་བརྩོན་འགྲུས་ཀྱི། ལེ་ལོའི་གེགས་སེལ་ཞིང་བརྩོན་འགྲུས་ཀྱི་གྲོགས་སུ་འགྱུར་བའི་བརྩམ་པ་མཐར་ཕྱིན་པར་འགྱུར་བའོ། ད་དེ་ནམ་རྒྱུན་ང་ཚོ་གཞུང་འགྲོ་སྟངས་གཅིག་པ་རེད་བ། སྐྱེས་བུ་དམ་པའི་གི་ནི་བརྩམ་པ་དམ་བཅའ་བྱས་ཏེ་ཁས་ལེན་བྱེད་ཀྱི་ཡོད་རེད། སྐྱེས་བུ་དམ་པས་ཁས་ལེན་བྱས་ཚར་ཏེ་ད་སྐྱེས་བུ་དམ་པའི་གི་ནི་ཁས་ལེན་ནམ་ཡང་འདོར་གི་མ་རེད་ཟེར་བ། ང་ཚོ་དེ་ག་རེ་ཟ། མདོ་ལ་ག་རེ་ཟ། དམ་པ་མང་པོས་ག་རེ་ཟ། དམ་པ་མང་པོས་ཁས་འཆེ་མི་བྱེད་པ། གལ་ཏེ་བཀའ་ཡི་ཁས་ནི་བླངས་གྱུར་ན། རྡོ་ལ་རི་མོ་བྲིས་པ་ལྟ་བུ་ནི། ཤི་ཡང་གཞན་དུ་བྱེད་པར་མི་འགྱུར་རོ། སྐྱེས་བུ་དམ་པ་གི་དམ་བཅའ་བྱས་ཚར་སོང་ན་ཁྱེད་ནི་ཚེ་རབས་འདི་ལ་སྒྲུབ་མ་ཐུབ་ན་སྐྱེ་བ་ཕྱི་མ་སྣ་ཚོགས་སྒྲུབ་ཀྱི་རེད། ཁྱོད་ནི་དམ་བཅའ་འདོར་གི་མ་རེད་ཟེར་བ། འོ་དེ་འདྲའི་དམ་བཅའ་བྱས་པ་ཡིན་ཙང་ད་བསྟན་བཅོས་དེ་བརྩམ་གི་ཡིན་ཟེར་དུས་ནི་བརྩམ་པ་མཐར་ཕྱིན་པའི་དགོས་པ་ཡོད་རེད། འོ་འདི་བར་དུ། ད་འདི་བར་དུ་ང་ཚོ་10་པོ་དེ་རེད། འོ་ལགས་སོ། ཡན་ལག་གི་དོན་དེ་འགྲོ་ཚར་འདྲ། ད་ང་ཚོ་ངེས་པར་འབྱུང་བའི་ཚུལ་ཁྲིམས་དབང་དུ་བྱས་ཏེ་ཟེར་བ་དེ་གི་སྤྱི་ཡི་དོན་དང་ཡན་ལག་གི་དོན་དང་གཞུང་དེའི་དོན་དག་གང་ག་བཤད་ཚར་འདྲ། ད་ང་ཚོ་འདིར་གཉིས་པ་བརྗོད་བྱ་ཚུལ་ཁྲིམས་ཞེས་པ་ཞེས་པ་ཞིག་མགོ་དུ་ཡོད་པ་ཐམས་ཅད། འོ་དེ་ལས་ཡང་ད་ང་ཚོ་དེ་སྡོམ་ལ་ལྟ་བྱ་ལེ། སྡོམ་ལ་ལྟ་ནི་ལས་ལྷག་ཟེར་ད། ད་འདི་ཤོག་འདི་ཅན་དེ་འདུག་བ། ཤོག་ལྔ་པའི་རྒྱབ་ལོགས་མ་དེ་འདུག་བ། འོ་ད་འདི་གཉིས་པ་དེ་བརྗོད་བྱ་ངེས་པར་འབྱུང་ཚུལ་ཁྲིམས་བཤད་པ་ཟེར། ད་དེ་ལ་ནི་ང་ཚོ་འདི་ཚུལ་ཁྲིམས་གཞིར་བཞག་ཟེར་ས་བཅད་གཉིས་བཤད་འདུག་བ། སོ་སོར་ཐར་པའི་སྡོམ་པའི་སྤྱི་ཡི་དོན་དང་གཞུང་དོན་བྱེ་བྲག་ཏུ་བཤད་པ་གཉིས་བཤད་འདུག་བ། འོ་དེ་ན་ད་སོ་སོར་ཐར་པའི་སྡོམ་པའི་སྤྱི་ཡི་དོན་བཤད་པ་དེ་རེད། རག་སོང་ང་། བརྗོད་བྱ་ཚུལ་ཁྲིམས་བྱེ་བྲག་བཤད་པ་ལ་ཟེར་རེད། འོ་ད་བརྗོད་བྱ་ཚུལ་ཁྲིམས་བྱེ་བྲག་བཤད་པ་དེ་ལ་ད་ས་བཅད་ག་ཚོད་ཡོད་ཟེར་ན་ད་འདི་མ་བཤད་ཡོད་འདི། བཤད་པ་ལ་མཚན་ཉིད་བཤད་ཨ་རེད། མཚན་ཉིད་བཤད། སོ་ཐར་སྡོམ་པའི་མཚན་ཉིད་ཟེར་ཡོད། བརྗོད་བྱ་ཚུལ་ཁྲིམས་བྱེ་བྲག་བཤད་པ་ལ་མཚན་ཉིད་བྱས། དེ་ནས་དབྱེ་བ་བྱས། དེ་ནས་བསྡུ་བ་བྱས། སྒྲ་བཤད་བྱས། རྒྱུ་བྱས། རྐྱེན་བྱས། འབྲས་བུ་བྱས། ངོ་བོ་བྱས། གནས་ཚུལ་བྱས། བྱེད་ལས་བྱས། མ་བསྲུང་བའི་ཉེས་དམིགས་བྱས། བསྲུང་བའི་ཕན་ཡོན་བྱས། འོ་12་དག་གི་རྣམ་པར་ཤེས་པར་བྱ། འོ་འདི་ས་བཅད་འདི་བཀྲམ་སྟངས་འདི་དེ་རེད། རིམ་འབྲིང་གི་ས་བཅད་བཀྲམ་སྟངས་རེད། ཚོགས་སྒྲིག་ནང་བྱས་ན་འདི་ལ་ས་བཅད་10་མ་གཏོགས་ཡོད་མ་རེད། བསྲུང་བའི་ཕན་ཡོན་དང་མ་བསྲུང་བའི་ཉེས་དམིགས་དེ་འདི་ནང་དངོས་སུ་གསུངས་ཡོད་མ་རེད། ད་འདི་ས་བཅད་གྲངས་བརྩིས་ཡོད་མ་རེད། གོ། ཡ་ག་ཚོད་འདུག་ད། བརྗོད་བྱ་ཚུལ་ཁྲིམས་བྱེ་བྲག་བཤད་པ་ས་བཅད་རྣམ་པ་ག་ཚོད་ཡོད་སྡོམ་བྱས་ན་12་འདུག་ཨ། 12་ཤོག་ཟེར་ན། འོ་ད་འདི་བྱས་ད་ཁོ་རང་རྣམ་པ་རེ་རེ་ཙམ་ཙམ་ཡོང་གི་རེད་ཡ། ད་མཚན་ཉིད་འདི་མ་གོ་གཤམ་དེ་མཚན་ཉིད་རིང་པོ་ཅིག་ཡོད་རེད། ད་དབྱེ་བ་ཟེར་དུས་ད་ང་ཚོ་འདི་སྐབས་སུ་སོ་ཐར་སྡོམ་པ་ལ་དབྱེ་ན་ག་ཚོད་ཡོད་ཟེར་ན་སོ་ཐར་རིགས་བརྒྱད་ཟེར་བ། སོ་ཐར་རིགས་བརྒྱད་རེད་བ། སོ་ཐར་རིགས་བརྒྱད་ཟེར་དུས་བསྙེན་གནས་ཀྱི་སྡོམ་པ་བྱས། དེ་ནས་དགེ་བསྙེན་ཕ་ཡི་སྡོམ་པ། དགེ་བསྙེན་མ་ཡི་སྡོམ་པ། ཨ་ནི་དགེ་ཚུལ་ཕ་ཡི་སྡོམ་པ། དགེ་ཚུལ་མ་ཡི་སྡོམ་པ། ཨ་ནི་དགེ་སློང་མ་ཡི་སྡོམ་པ། ཨ་ནི་དགེ་སློང་མ་གི་སྡོམ་པ། དགེ་སློང་ཕ་ཡི་སྡོམ་པ་སོགས་འདི་བརྒྱད་པོ་དེ་ལ་སོ་ཐར་རིགས་བརྒྱད་ཟེར། ཨ་རེད། འོ་དེ་དབྱེ་བ་དེ་ལ་ག་ཚོད་ཡོད་ཟེར་ན་སོ་ཐར་རིགས་བརྒྱད། ཨ་རེད། དེ་དག་སོ་ཐར་རིགས་བརྒྱད་ཀྱི་ཟེར་ནམ་རྒྱུན་འདུལ་བ་རྒྱ་མཚོ་དེ་མང་པོ་འདོན་གྱི་འདུག་བ། དེ་སོ་ཐར་རིགས་བརྒྱད་ཤོག་ཟེར་ན། སོ་ཐར་རིགས་བརྒྱད་དེ་ཤོག་ཟེར་ན། བསྙེན་གནས་ཀྱི་སྡོམ་པ་གཅིག་བྱས། དེ་ནས་དགེ་བསྙེན་ཕ་མ་གཉིས་ཀྱི་སྡོམ་པ་གཉིས་བྱས་རེད་པ། དགེ་བསྙེན་ཕ་ཡི་སྡོམ་པ། དགེ་བསྙེན་མ་ཡི་སྡོམ་པ་བྱས། ད་དགེ་ཚུལ་ཕ་ཡི་སྡོམ་པ། དགེ་ཚུལ་མ་ཡི་སྡོམ་པ་བྱས། དེ་ནས་དེ་ག་དེ་དགེ་སློབ་མ་ཟེར་གྱི་ཡོད་རེད། དགེ་སློབ་མ། དགེ་སློབ་མ་ཟེར་གྱི་ཡོད་རེད་དེ་བྱས། དེ་ནས་དགེ་སློང་ཕ་ཡི་སྡོམ་པ། དགེ་སློང་མ་ཡི་སྡོམ་པ། འོ་དེ་བརྒྱད་པོ་དེ་ལ་སོ་ཐར་རིགས་བརྒྱད་བྱས། འོ་དབྱེ་བ་དེ་དེ་བཤད་དགོས། ད་ང་ཚོ་རེ་ཚོ་ཤེས་ཡོད་རེད། དབྱེ་བ་བྱས། བསྡུ་བ་ཟེར་དུས། ད་དེ་འདྲ་གི་སོ་ཐར་རིགས་བརྒྱད་ཚུར་བསྡུ་གི་ཡིན་ན། རྟེན་གྱི་སྒོ་ནས་ཚུར་བསྡུ་གི་ཡིན་ན་ཁྱིམ་པའི་ཕྱོགས་ཀྱི་སྡོམ་པ་དང་རབ་བྱུང་ཕྱོགས་ཀྱི་སྡོམ་པ་གཉིས་ཙམ་བསྡུ་གི་ཡོད་རེད། ནམ་རྒྱུན་བསྡུ་དུས་ཁྱིམ་པའི་སྡོམ་པ་དང་པོ་གསུམ། རབ་བྱུང་སྡོམ་པ་ཐ་མ་ལྔ་ཟེར་ག་འདུག་བསྙེན་གནས་ཀྱི་སྡོམ་པ་དང་། དགེ་བསྙེན་ཕ་མའི་སྡོམ་པ་གཉིས་པོ་གཉིས་བྱས་ནས་གསུམ་འདུག་འོ་དེ་ཁྱིམ་པའི་སྡོམ་པ་རེད། ད་དགེ་ཚུལ་ཕ་མ་གཉིས། དགེ་སློབ་མ། དགེ་སློང་ཕ་མ་གཉིས་ཀྱི་སྡོམ་པ་བྱས་ནས་ལྔ་དེ་རབ་བྱུང་ཕྱོགས་ཀྱི་སྡོམ་པ་རེད། འོ་ད་རྟེན་གྱི་སྒོ་ནས་བསྡུ་གི་ཡིན་ན་དེ་གཉིས་སུ་བསྡུ་གི་རེད། ད་དུས་ཀྱི་སྒོ་ནས་བསྡུ་གི་ཡིན་ན། ཉིན་ཞག་གཅིག་གི་མཐའ་ཅན་གྱི་སྡོམ་པ་དང་ཇི་སྲིད་འཚོ་བར་གྱི་སྡོམ་པ་གཉིས་སུ་བསྡུ་གི་རེད། རེད་པ། བསྙེན་གནས་ཀྱི་སྡོམ་པ་དེ་ཉི་མ་གཅིག་མ་གཏོགས་ལེན་ཡ་ཡོད་མ་རེད། ང་ཚོ་ཐེག་ཆེན་གསོ་སྦྱོང་ནང་བཞིན་བྱས་ནས། ཁོ་ཉི་མ་གཅིག་བླངས་ཟེར་ན་ཁོ་རང་རྫོགས་ནས་ཡང་བསྐྱར་སྡོམ་པ་གསར་པ་ལེན་ན་མ་གཏོགས་དེ་བསྡད་ཀྱི་ཡོད་མ་རེད། འོ་དེ་ཉིན་ཞག་གཅིག་གི་མཐའ་ཅན། གཞན་དག་གི་ད་སྡོམ་པ་བདུན་ཡོད་རེད་པ་ད། འོ་དེ་སྡོམ་པ་ལེན་དུས་ནས་ཇི་སྲིད་འཚོ་བའི་བར་དུ་ལེན་དགོས་རེད། སོ་སོ་མ་ཤི་བར་དུ་ལེན་དགོས་རེད། ཁོ་རང་སྡོམ་པ་གཏོང་ཡག་གི་རྒྱུ་གཞན་དག་མ་བྱུང་ན་ཁོ་ད་ག་ཚོད་ཞག་པོ་དེ་འདྲ་དང་ལོ་དང་དེ་འདྲ་ཚང་ཁོ་མེད་པ་རེད་ཡ་ཡོད་མ་རེད། རེད་པ། སོ་སོའི་ཕར་བསླབ་པ་ཕུལ་བ་འདྲ་པོ། ད་དེ་ནི་དེ་འདྲ་གི་རྐྱེན་གཞན་དག་མ་བྱུང་ན་འོ་དེ་ཁོ་དེ་གི་མེད་པ་རེད་འགྲོ་ཡ་ཡོད་མ་རེད། འོ་དེ་ཡིན་ཙང་དུས་ཀྱི་སྒོ་ནས་ཉིན་ཞག་གཅིག་གི་སྡོམ་པ་དང་ཇི་སྲིད་འཚོ་བར་སྡོམ་པ་གཉིས་སུ་བསྡུ་གི་འདུག་འོ་ད་བསྡུ་ཚུལ་དེ་ཤེས་པ་རེད། དབྱེ་བ་བསྡུ་བ། ད་སྒྲ་བཤད་ཟེར་དུས་སྒྲ་བཤད་ཟེར་དུས། སྒྲ་བཤད་ཟེར་དུས་ང་ཚོ་ལ་གཅིག་པ་ཟེར་གི་ར། སོ་ཐར་གྱི་སྡོམ་པ་ལ་ད། པྲ་ཏི་མོཀྵ་ཟེར་ཡོད་ར། ད་པྲ་ཏི་མོཀྵ། ཨོ་པྲ་ཏི་མོཀྵ་ཟེར་གི་དེ་ད་དང་པོ་ཐར་ག་ས་སོ་སོ་ཐར་པའི་སྡོམ་པ། དང་པོ་ཐར་པའི་སྡོམ་པ། ཐར་པའི་ཐབས་ཀྱི་སྡོམ་པ་ཟེར་ན་རེད། དེར་ད་གསུམ་བཤད་གསུམ། སྒྲ་བཤད་དེ་ལ། ཨ་རེ། དང་པོ་ཐར་པ། སོ་སོ་ཐར་པ། ཐར་པའི་ཐབས་ཀྱི་སྡོམ་པ། གང་ལྟར་སོ་ཐར་གྱི་སྡོམ་པ་དེ་ལ་ཡང་ཁོ་མིང་རབ་དེ་གསུམ་ཡོད་གསུམ། རེད་པ། དང་པོ་ཐར་པ། ཨ་ནི། སོ་སོ་ཐར་པ། ཐར་པའི་ཐབས་ཀྱི་སྡོམ་པ། འོ་ད་སྒྲ་བཤད་དེ་བཤད་གི་ད་གཤམ་ལ་ཡོང་རེད། སྒྲ་བཤད་བྱེད། ད་རྒྱུ་ཟེར་རྒྱུ། ད་སོ་ཐར་གྱི་སྡོམ་པ་དེ་ང་ཚོས་མཛོད་ད་དེ་ནམ་རྒྱུན་བསྡུས་གྲྭ་ནང་ལ་བཤད་ཡོད། རྒྱུ་དྲུག་ཟེར་རྒྱུ་ཨ་རེད། བྱེད་རྒྱུ་ལྷན་ཅིག་འབྱུང་བ་དང་སྐལ་མཉམ་མཚུངས་པ་དང་ཀུན་ཏུ་འགྲོ་དང་རྣམ་སྨིན་གྱི་རྒྱུ་ནི་རྣམ་པ་དྲུག་ཏུ་འདུས་ཟེར་རྒྱུ་དྲུག་ཡོད་ཨ་རེད། འོ་དེ་སོ་ཐར་སྡོམ་པ་དེ་ད་རྒྱུ་དྲུག་གི་ནང་ལས་ག་ཚད་ཡིན་ག་རེ་མ་ཡིན་ཟེར་བ་དེ་དཔྱད་པ་ཅིག་བྱེད་དགོས་རེད་བ། འོ་དེ་དཔྱད་པ་ཅིག་བྱེད་པ་ད་ཁོ་ཚོའི་ནང་ལ་རྒྱུ་བས་གསུམ་ཟེར་ན་ཅིག་རེད་འདོད་རེད། མཚུངས་ལྡན་གྱི་རྒྱུ་རེད་ཡོད་མ་རེད། རྣམ་སྨིན་གྱི་རྒྱུ་རེད་ཡོད་མ་རེད། ཀུན་འགྲོའི་རྒྱུ་རེད་ཡོད་མ་རེད། ད་བྱེད་རྒྱུ་དང་ལྷན་ཅིག་འབྱུང་བའི་རྒྱུ་དང་སྐལ་མཉམ་གྱི་རྒྱུ་རྒྱུ་གསུམ་རེད་འདོད་རེད། གསུམ་མ་ཡིན་པ་རེད་འདོད་རེད། འོ་དེ་བཤད་དགོས་རེད་རྒྱུ། རྐྱེན་ཟེར་དུས་ད་སོ་ཐར་རྐྱེན་བཞི་ཡོད་ཨ་རེད། རྒྱུ་རྐྱེན་དམིགས་རྐྱེན་བདག་རྐྱེན་དེ་མ་ཐག་རྐྱེན་རྐྱེན་བཞི་ཡོད་རེད་བ། འོ་རྐྱེན་བཞི་གི་ནང་ལ་སོ་ཐར་སྡོམ་པ་དེ་རྐྱེན་ག་ཚད་ལ་སྐྱེ་བ་རེད་ག་ཚད་ལ་སྐྱེ་མ་རེད། འོ་དེ་བཤད་དགོས་རེད་བ། ད་དཔེ་ཅིག་དམིགས་རྐྱེན་དང་དེ་མ་ཐག་རྐྱེན་གཉིས་ལ་སྐྱེ་གི་མ་རེད། རྒྱུ་རྐྱེན་དང་ནི་ག་རེ་བ། བདག་རྐྱེན་གཉིས་ལ་སྐྱེ་གི་ཡོད་ད། རྐྱེན་བཞི་གི་ནང་ལ་རྐྱེན་གཉིས་ལ་སྐྱེ་གཉིས་ལ་མ་སྐྱེ། ད་འབྲས་ཟེར་ན་འབྲས་ཟེར་ན་འབྲས་བུ། ད་འབྲས་བུ་ལྔ་གི་ནང་ལ་འབྲས་བུ་ག་ཚད་ཡིན་སོ་ཐར་སྡོམ་པ་དེ། འབྲས་བུ་དང་སྒྲ་བཤད་རིགས་ལྔ་ཡོད་ཨ་རེད། ལྔ་མ་རེད་འབྲས་བུ་ག་ཚད་རེད། བདག་པོའི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ། རྣམ་སྨིན་གྱི་འབྲས་བུ། སྐྱེས་བུ་བྱེད་པའི་འབྲས་བུ། བྲལ་བའི་འབྲས་བུ་ཟེར་འབྲས་བུ་ལྔ་ཡོད་རེད་བ། འོ་འབྲས་བུ་ལྔ་གི་ནང་ལ་ནི་སོ་ཐར་སྡོམ་པ་དེ་འབྲས་བུ་ལྔ་གི་ནང་ལ་ག་ཚད་ཡིན་ག་ཚད་མ་ཡིན་སོགས་དེ་བཤད་ཡོད་དེ། ད་ངོ་བོ་ཟེར། ད་ ད་ངོ་བོ་དེ་ནི་བསོད་བདེ་ལྡན་པའི་ངོ་བོ་ག་རེ་ཡིན་ཟེར་ན་ད་ངོ་བོ་ད་དགེ་བ་ཡིན་ཟེར་དགོས་རེད་བ། དེ་ནི་དེ་ལ་ཡང་དེ་ནི་རྣམ་པར་རིག་བྱེད་ཀྱི་བསོད་བདེ་ལྡན་པ་དང་རྣམ་པར་རིག་མིན་གྱི་བསོད་བདེ་ལྡན་པ་སོགས་ད་ངོ་བོ་དེ་འདྲ་འདྲ་མ་འདྲ་ཡོད་དེ་བྱས། ད་གནས་ཚུལ་ཟེར་དུས་ང་ཚོའི་ལུས་ལ་ཡང་བསོད་བདེ་ལྡན་པ་ང་ཚོའི་ལུས་ང་ཚོ་ལ་ཡོད་ལྡན་དེ་རེད་བ། དེ་དུས་གནས་ཚུལ་ག་འདྲ་གནས་པ་ཡིན་ཟེར་ན་མགོ་སྤྱི་གཙུག་ནས་རྐང་མཐིལ་བར་དུ་ལུས་ལ་ཏིལ་ལ་ཏིལ་མང་ཞུགས་པ་ནང་བཞིན་བྱས་གནས་དེ་ཡོད་ཟེར་བ་ད། བསོད་བདེ་ལྡན་པ་དེ་ལུས་གནས་ཚུལ་དེ། ཨ་རེ། ནགས་ལ་ཤིང་ནགས་ཀྱི་ལ་མེ་ཞུགས་པ་ནང་བཞིན་དང་ཏིལ་ལ་ཡང་ཏིལ་མང་ཞུགས་པ་ནང་བཞིན་གྱི་ལུས་ཀྱི་ཆ་ཐམས་ཅད་པ་ཁྱབ་ནས་གནས་དེ་ཡོད་ཟེར་བསོད་བདེ་ལྡན་པ་དེ། ཨ་རེ། གནས་ཚུལ་བྱས། དེ་ནས། ངོ་བོ་གནས་ཚུལ་བྱས། དེ་ནས་བྱེད་ལས། ད་བསོད་བདེ་ལྡན་པའི་བྱེད་ལས་ག་རེ་ཡིན་ཟེར་ན་བསོད་བདེ་ལྡན་པ་རྣམ་པར་དག་པའི་བྱེད་ལས་དང་རྣམ་པར་མ་དག་པའི་བྱེད་ལས་དེ་ཡོད་རེད། ད་རྣམ་པར་དག་པའི་བྱེད་ལས་ནི་ག་རེ་ཟེར་ན་སྡུག་བསྔལ་ཀུན་འབྱུང་སྤོང་བ་འདྲ་པོ་ད་དེ་འདྲ་གི་ད་བྱེད་ལས་ཡོད་ཟེར་ད་དེ་གཤམ་ལ་ཡོད་རེད། ད་བསྲུང་བའི་ཕན་ཡོན་ཟེར་ད་འདི་བསྲུང་བའི་ཕན་ཡོན་ཕལ་ཆེར་10་ཡིན་ན་ཅིག་བྱས། མ་བསྲུང་ཉེས་དམིགས་12་ན་ཅིག་བཤད་ད། ད་དེ་ཚོ་རེ་རེ་ཚོ་ཡོད་རེད་ཡ། 12་དག་གི་རྣམ་པར་བཤད་པར་བྱ། ད་དང་པོ་ང་ཚོ་མཚན་ཉིད་དེ་རེད་བ། ད་བསོད་བདེ་ལྡན་པའི་མཚན་ཉིད་དེ་སྟེང་དུ། དང་པོ་མཚན་ཉིད་རང་གི་མི་མཐུན་ཕྱོགས། འཆལ་ཚུལ་དངོས་གཉེན་རིགས་དང་འདོད་སྲེད་དང་། ཆོས་ལྡན་ངེས་འབྱུང་བསམ་སེམས་སྤོང་གསུམ་གྱིས། བཞི་པོ་གཏོང་བའི་རིགས་སུ་གནས་པའོ། ད་དེ་བསོད་བདེ་ལྡན་པའི་མཚན་ཉིད་བསྟན་དགོས་ཡ་དེ་ཚུར་བྲིས་ནས་བཞག་ན་ག་འདྲ་བཞག་དགོས་ཟེར། རང་གི་མི་མཐུན་ཕྱོགས་འཆལ་ཚུལ་གྱི་དངོས་གཉེན་གྱི་རིགས་སུ་གཏོགས་པའི་འདོད་པའི་སས་བསྡུས་ཀྱི་ས་རེད། འོ་ལགས་སོ། འདོད་པའི་སས་བསྡུས་ཀྱི་ཆོས་འདོད་པའི། འདོད་པའི་སས་བསྡུས་གང་ཟེར་བ་རེད། འདོད་པའི་སས་བསྡུས་ཀྱི། སས་བསྡུས་གང་ཞིག་ཆོས་འདོད་པའི་ངེས་འབྱུང་གི་བསམ་པས་ཟིན་པའི། བསམ་པས་ཟིན་པའི་སྤོང་བ་གཟུགས་ཅན་པ། གང་ཞིག་ཏུ་ཡར་སྦྱར་དགོས་ས་རེད་ད། རང་གི་མི་མཐུན་ཕྱོགས་འཆལ་ཚུལ་གྱི་དངོས་གཉེན་གྱི་རིགས་སུ་གཏོགས་པའི་འདོད་པའི་སས་བསྡུས་ཤིང་ཟེར་བ། འདོད་པའི་སས་བསྡུས་ཤིང་ཆོས་འདོད་པའི་ངེས་འབྱུང་གི་བསམ་པས་ཟིན་པའི་སྤོང་བ་གཟུགས་ཅན་པ་གང་ཞིག་ཤི་འཕོས་པའི་ཚེ་ན་གཏོང་བའི་རིགས་སུ་གནས་པ། འོ་ད་བསོད་བདེ་ལྡན་པའི་མཚན་ཉིད་ཀྱང་འདི་ལ་བཞག་པ་རེད། ཚུར་བྲིས་ན་ད་འོ་འདུམ་བདེ་པོ་ཅིག་བཞག་སྟེ། དཔེ་ཆ་དང་དེ་འདིར་བལྟ་ནས་བཞག་སྟེ། རང་གི་མི་མཐུན་ཕྱོགས་འཆལ་ཚུལ་གྱི་དངོས་གཉེན་གྱི་རིགས་སུ་གཏོགས་པའི་འདོད་པའི་སས་བསྡུས་ཤིང་། སས་བསྡུས་ཤིང་ཆོས་འདོད་པའི་ངེས་འབྱུང་གི་བསམ་པས་ཟིན་པའི་སྤོང་བ་གཟུགས་ཅན་པ་གང་ཞིག་ཤི་འཕོས་པའི་ཚེ་གཏོང་བའི་རིགས་སུ་གནས་པ། ཡ་བསོད་བདེ་ལྡན་པའི་མཚན་ཉིད་བཞག་ན་ག་འདྲ་བཞག་འོ་དེར་ད། རང་གི་མི་མཐུན་ཕྱོགས་འཆལ་ཚུལ་ཟེར་དུས་ང་ཚོ་འཆལ་ཚུལ་ཟེར་ད་འདི་ཚོ་གོ་ར་ཨ་རེ་ལྟུང་བ། ཕམ་པ། ཕམ་པ་ཞེས་པ་དེ་ཚོ་གོ་ར། ཨ་རེ། ཚུལ་ཁྲིམས་འཆལ་མ་འཆལ་ཟེར་གི་དེ་དེ་བརྩི་ཚུལ་གཉིས་འདུག་བ། ད་ལྟ་ཚུལ་ཁྲིམས་གཞིར་བཞག་བྱས་ན་ང་ཚོ་དགེ་སློང་རྣམ་དག་ཡིན་མིན་ཟེར་བ། དགེ་སློང་རྣམ་དག་ཡིན་མིན་དང་ཚུལ་ཁྲིམས་འཆལ་བ་ཡིན་མིན་དེ་ཕམ་པ་བཞི་པོ་གང་རུང་གི་ཁོངས་སུ་ན་ནི་དགེ་སློང་རྣམ་དག་མ་ཡིན་པ་རེད། ཕམ་པ་བཞི་པོ་གང་རུང་མ་ཁོངས་ཀྱི་དེ་ལ་དེ་ནི་དགེ་སློང་རྣམ་དག་ཟེར་གྱི་ཡོད་རེད། འོ་དེ་དེ་འདྲའི་ཕམ་པ་བཞི་པོ་དེ་ཚོ་ལ་ད་དེ་ཚོ་འཆལ་ཚུལ་ཟེར་འཆལ་ཚུལ། ཨ་རེད། རིགས་མཐུན་གྱི་བཤད་ཡིན་ན་ཕམ་ལྷག་17་གང་རུང་མ་གོས་པ་ཟེར་བ་འདི་ཏོག་ཙམ་དཔྱད་པ་དོགས་པ་ཡོད་རེད། ཕམ་ལྷག་17་གང་རུང་གིས་མ་གོས་པ་དེ་ལ་དགེ་སློང་རྣམ་དག་གང་རུང་གིས་གོས་ཟེར་ན་དགེ་སློང་རྣམ་དག་མ་ཡིན་ཟེར། འོ་ད། བྱས་ཙང་འཆལ་ཚུལ་དེ་བཞག་ནས་ད་དེའི་དངོས་གཉེན་ཟེར་བ་རེད། འཆལ་ཚུལ་གྱི་དངོས་གཉེན་གྱི། དངོས་གཉེན་གྱི་རིགས་སུ་གཏོགས་ཤིང་། ད། འདོད་པའི་སས་བསྡུས་ཟེར་བ་རེད་ད། འདོད་པའི་སས་བསྡུས་མ་ཟེར་ན་ཡང་དེ་གི་ག་རེ་ཟེར་ན། བསམ་གཏན་གྱི་སྡོམ་པ་དང་ཟག་མེད་ཀྱི་སྡོམ་པ་དེ་འདྲ་ཡོད་རེད། འོ་དེ་བར་བཅད་ཀྱི་ཡོད་རེད། འདོད་པའི་སས་བསྡུས་ཟེར་བས། འོ་བསམ་གཏན་གྱི་སྡོམ་པ་དང་ཟག་མེད་ཀྱི་སྡོམ་པ་དེ་ཚོ་སོ་ཐར་གྱི་སྡོམ་པ་ཡིན་པ་བར་བཅད་ཀྱི་ཡོད་རེད། འདོད་པའི་སས་བསྡུས་ཟེར་གྱི་དེ། ཆོས་འདོད་པའི་ངེས་འབྱུང་གི་བསམ་པས་ཟིན་པའི་ས་འདུག་འོ་ཆོས་འདོད་པའི་ངེས་འབྱུང་གི་བསམ་པས་ཟིན་པའི་ཟེར་དུས། ཕྱི་རོལ་པའི་རྒྱུད་ལ་ཡང་ཚུལ་ཁྲིམས་ཡོད་རེད་བ། ཁོ་རང་རིགས་རྒྱུད་ལ་ཅིག་སྡོམ་པ་རབ་ཅིག་ལེན་བཞིན་དུ་ཁོ་རང་རིགས་རྒྱུད་ལ་ཚུལ་ཁྲིམས་ཅིག་ཡོད་རེད་བ། དེ་བར་བཅད་ཀྱི་ཡོད་རེད། ཆོས་འདོད་པའི་བསམ་པས་ངེས་འབྱུང་བསམ་པས་ཟིན་པའི་ནང་པ་སངས་རྒྱས་པའི་གི་ནང་པ་སངས་རྒྱས་པའི་གི་ད་ངེས་འབྱུང་གི་བསམ་པས་ཟིན་པ་ཅིག་དགོས་པ་དེ་བསྟན་གྱི་ཡོད་རེད། དེ་གི་ཕྱི་རོལ་པའི་རྒྱུད་ཀྱི་ད་སྡོམ་པ་དེ་ཚོ་བར་བཅད་ཀྱི་ཡོད་རེད། ད་ངེས་འབྱུང་བསམ་ཟིན་སྤོང་བ་གཟུགས་ཅན་པ་ས་འདུག་སྤོང་བ་གཟུགས་ཅན་པ་ཟེར་མཁན་དེ་གི་ག་རེ་བཅད་དགོས་རེད་ཟེར་ན་ང་ཚོ་སྲུང་སེམས་དེ་ཚོ་བར་བཅད་དགོས་རེད། སྲུང་སེམས། རེད་བ། དཔེར་ན་ད་ངས་སྲོག་མ་བཅད་རེད་བ། རྐུ་མ་མ་རྐུ་དེ་འདྲ་བྱས་ན་ད་ང་འདི་དང་འདི་སྲུང་དགོས་བསམ་པའི་བསམ་པ་ཅིག་ཡོད་རེད། འོ་དེ་སོ་ཐར་སྡོམ་པ་མ་རེད། འདི་བྱེ་བྲག་སྨྲ་བའི་ལུགས་བྱས་ན། བྱེ་བྲག་སྨྲ་བའི་ལུགས་བྱས་ན་སོ་ཐར་སྡོམ་པ་ཟེར་མཁན་དེ་གཟུགས་ཡིན་ཟེར་གཟུགས། ཨ་རེད། འོ་དེ་སྲུང་སེམས་དེ་ཚོ་བར་བཅད་རེད། སྤོང་བ་གཟུགས་ཅན་པ་ཟེར་དུས། སོ་ཐར་སྡོམ་པ་ཟེར་མཁན་དེ་གཟུགས་ཡིན་དགོས་ཟེར་བྱེ་བྲག་སྨྲ་བའི་ལུགས་ལ། དེ་གཟུགས་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། རང་གི་མི་མཐུན་ཕྱོགས་འཆལ་ཚུལ་དེ་ཚོ་མི་དགེ་བའི་གཟུགས་རེད། མི་དགེ་བའི་གཟུགས་ཡིན་ཙང་ཁོ་དེ་འདྲ་མི་དགེ་བའི་གཟུགས་ཤིག་ཕར་བཀག་མཁན་དེ་ལ་ཡང་གཟུགས་གཅིག་གིས་བཀག་དགོས་རེད། འོ་ཡིན་པ་དེ་གཅིག་གིས་ཤེས་པ་གཅིག་གིས་གཟུགས་གཅིག་བཀག་ཐུབ་ཀྱི་མ་རེད་ཟེར། སྡོམ་པ་ཟེར་མཁན་དེ། དཔེར་ན་ང་ཚོས་ཆུ་ཡར་བཀག་ཡག་གི་ཆུ་ནི་ཆུ་གི་ཆུ་རགས་ལྟ་བུ་ཡིན། ང་ཚོ་ཆུ་ཞེ་དྲག་ཕར་རྒྱུག་འགྲོ་དུས་ཁ་ཅིག་ཆུ་ཕར་བཀག་ཡ་རྡོ་གི་རྩིག་པ་རྒྱབ་ཡ་བཀག་ཡོང་ང་། འོ་དེ་ལ་ཆུ་ལེན་ཟེར་གི་རེད་ཆུ་ལེན། འོ་སྡོམ་པ་སྡོམ་པའི་ཆུ་ལེན་ལྟ་བུ་ཡིན། འོ་དེ་ནང་བཞིན་གྱི་འཆལ་ཚུལ་དེ་ཚོ་མི་ག་ས་མི་དགེ་བའི་གཟུགས་ཡིན་ཟེར་དེ་བཀག་མཁན་གྱི་སྡོམ་པ་དེ་གཟུགས་ཡིན་དགོས་ཀྱི་རེད། ཨ་རེད། འོ་དེ་སྤོང་བ་གཟུགས་ཅན་པ་ཟེར་དེ་གི། ཡིད་ཀྱི་སྡོམ་པ་ཟེར་མཁན་ཞིག་མི་འདུག་སྡོམ་པ་ཟེར་མཁན་དེ་ལུས་ངག་གི་སྤོང་བ་བདུན། སྤོང་བ་བདུན་གྱི་བདག་ཉིད་ཡིན་དགོས་ར། ད་ང་ཚོ་དགེ་སློང་གི་སྡོམ་པ་ཡིན་ན། དགེ་སློང་གི་སྡོམ་པ་ལྟེ་བ་དེ་ག་རེ་བཞག་དགོས་ཟེར་ན་ང་ཚོ་བཞག་དགོས་ད། ལུས་ཀྱི་མི་དགེ་བ་ག་རེ་གསུམ་མ་རེད། སྲོག་གཅོད་པ། མ་བྱིན་པ་ལེན་པ། མི་གཙང་བ་སྤྱོད་པ་ཟེར་ལུས་མི་དགེ་བ་གསུམ་རེད་བ། ངག་གི་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཟེར་ནས་བདུན་འདུག་བ། འོ་དེ་ལུས་ངག་གི་མི་དགེ་བ་བདུན་དེ་པ་སྡོམ་པ་ཞེས་པའི་གི་ནི་སྤོང་བ་གཟུགས་ཅན་པ་ཞིག་བཞག་དགོས་རེད། ལུས་ངག་མི་དགེ་བདུན་རེད་བ། སྤྱིར་བཏང་མི་དགེ་བ་10་ཡོད་རེད་བ། མི་དགེ་བ་10་ཡོད་རེད་དེ་ཡིད་ཀྱི་དེ་སྡོམ་པ་བཞག་ཡོད་མ་རེད། ལུས་ངག་གི་སྤོང་བདུན་གོ་ཅེས་ཟེར་ང་ཚོ་དེ། ཨོ་ཡ། དགེ་སློང་གི་སྡོམ་པ་ཡིན་ན་སྤོང་བདུན་གོ་ཅེས་ཟེར། དགེ་ཚུལ་ཡིན་ན་སྤོང་བ་བཞི་རེད། དགེ་ཚུལ་དང་དགེ་བསྙེན་ཡིན་ན་སྤོང་བ་བཞི་གི་བདག་ཉིད་རེད། ཟེར་གསུངས་དང་གསུང་དགོས་རེད་བ། དེ་ཚོ་གསུངས་དང་གསུང་དགོས་རེད་དེ། གཞན་དག་གང་ག་དེ་ཡི་ཡན་ལག་རེད་འདོད། གཙོ་བོ་གསུང་ཡག་གཙོ་བོ་ལྟེ་བ་འདྲ་པོ་དེ་ལུས་ངག་གི་མི་དགེ་བ་བདུན་དེ་ཡིན་ཟེར། ལུས་ངག་མི་དགེ་བ་བདུན་དེ། ཧྲིལ་ཡིན་ས་ས་ཡ། ད་དེ་པ་བཀག་པའི་ཟུར་ར། གསུང་སའི་སྡོམ་པ་མ་རེད་དམ་དང་། གསུང་པའི་སྡོམ་པ་ཟེར་དེ་རེད། སྤོང་བདུན་གོ་ཅེས་ཚུལ་ཁྲིམས་ཁོ་རང་རེད། གསུང་དགོས་རེད་ཟེར། ག་རེ། ཡོད་རེད། ལྟུང་བ་253་ཡོད་རེད། སུ་ཨེ། ལྟུང་བ། ལྟུང་བ་ལྟུང་བ་སུས་བཀག་ཡིན། མེད། དེ་ཚོ་པ་གང་ལྟར་ཡིན་བཅུ་པོ་གི་ཡན་ལག་ཡིན་ཟེར་རོ། ད་གཙོ་བོ་གསུང་ཡག་གཙོ་བོ་དེ་ག་རེ་ཟེར་ན་ཕམ་པ་བཞི་དེ་ཡིན་ཟེར་རོ། ཕམ་པ་བཞི་དེ་ཡིན་ཟེར་253་གང་ག་དེ་གསུང་ཡག་གི་ང་ཚོ་དེ་མ་ཟད་ར་བ་ལྟ་བུ་ཡིན་ཟེར་ར་བ། ལྕགས་རི་ནང་བཞིན། དཔེར་ན་ང་ཚོ་ཚལ་དང་མེ་ཏོག་དེ་ལྟ་བུ་ཁོ་ལྕགས་རི་སྐོར་དགོས་འདུག་དེའི་ལྕགས་རི་སྐོར་དེ་བསྲུང་བྱ་གཙོ་བོ་དེ་ནང་ལོགས་མེ་ཏོག་དེ་ཚལ་དེ་རེད་དེ་ཨ་རེད། ཨོ་དེའི་གསུང་རབ་དེ་བསྲུང་བྱ་གཙོ་བོ་དེ་ཕམ་པ་བཞི་དེ་བྱས། ད་ག་ཕམ་པ་བཞི་གོས་མ་ཆོད་ཅེས་དེ་གསུངས། ད་དེ་བསྲུང་ཡག་གི་ཐབས་ཤེས་ལ་ནི་ཐག་གི་རི་མ་གི་ཚུལ་འདྲ་པོ་དེ་253་སྤོང་བ་དེ་ཡིན་ཟེར། སྡོམ་པ་ནི་དཔེར་ན་དགེ་སློང་སྡོམ་པ་དགེ་སློང་སྡོམ་པ་གཅིག་མ་གཏོགས་བཞག་རྒྱུ་ཡོད་མ་རེད། ད་མི་གཅིག་བརྗོད་དེ་དགེ་སློང་སྡོམ་པ་གཅིག་མ་གཏོགས་ཡོད་མ་རེད། ཨོ་སྤོང་བ་བདུན་ཁོ་གི་སྡོམ་པ་བདུན་ཡོད་དེ་ཁོ་ཚོ་རེ་རེ་ནས་ཚོགས་བདག་སྡོམ་པ་ཨ་ཡིན་ཟེར་མ་ཡིན་ཟེར་བ། མ་ཡིན་ཟེར་བ་རེད། དེ་ཡིན་ན་དགེ་སློང་གཅིག་བརྗོད་ལ་ད་དགེ་སློང་སྡོམ་པ་བདུན་ཡོད་པ་ཟེར་བ། སྤོང་བ་བདུན་ཀའི་བདག་ཉིད་ཅན་ཟེར། ཁོ་ཆ་ཚང་སྲུང་མཁན་གྱི་བདག་ཉིད་ཅན། ཨ་རེ། སྲོག་གཅོད་པ་སྤང་བའི་གི་དེ་སྡོམ་པ་ཨ་ཡིན། ར་རི་ཙུ་ཙུ་ཨ་ཡིན་ཟེར་ན་དེ་མ་ཡིན་ཟེར་དགོས་ར། དགེ་སློང་སྡོམ་པ་ཤོར་བ་ཟེར་འདི་འདྲའི་ལུས་ངག་གི་སྤོང་བ་བདུན་གྱི་བདག་ཉིད་ཅན་ཞེས་ཟེར་བ། སྤོང་བ་བདུན་གྱི་བདག་ཉིད། ཁོ་ཚོ་རེ་རེ་ནས་ཨ་ཡིན་ཟེར་མ་ཡིན་ཟེར་བ། རེ་རེ་ནས་ཡིན་ཞེས་ཡོད་མ་རེད། རེ་རེ་ནས་ཡིན་ན་དེ་ནི་ང་ཚོ་སོ་ཐར་སྡོམ་པ་ལ་ངེས་པ་ལྔ་སྒྲིག་དགོས་སྲིད་ག་འདུག་ཨ་རེ། ངེས་པ་ལྔ་སྒྲིག་དགོས་ས་ཁོ་ཡན་ལག་མ་ངེས་པ་རེད་འགྲོ་དགོས་རེད་བ། ངེས་པ་ལྔ་སྒྲིག་ཨ་རེ། རེད་བ། སེམས་ཅན་ངེས་པ། ཡུལ་ངེས་པ། དུས་ངེས་པ། ཡན་ལག་ངེས་པ། ནི་ག་རུ། གནས་སྐབས་ངེས་པ་ཟེར་ནས་ངེས་པ་ལྔ། ངེས་པ་ལྔ་དང་བྲལ་ནས་ལེན་དགོས་རེད་བ། སོ་ཐར་སྡོམ་པ་ལེན་དུས། ངེས་པ་ལྔ་བྲལ་གྱིས་ལེན་དགོས་ཡིན་ཙང་བྱས་ཙང་ཁོ་གང་ག་ཐོབ་པའི་སྤོང་བ་གཟུགས་ཅན་ཅིག་ཡིན་ཟེར་དགོས་རེད། ད་དེ་འདྲ་ཟེར་དུས་དོགས་པ་འདྲ་པོ་འདི་འདྲ་ཡོང་གི་རེད། དཔེར་ན་ད་ང་ཚོ་འདི་འདྲ་གི་དགེ་སློང་སྡོམ་པ་ལ་ད་སྤོང་བ་བདུན་གྱི་བདག་ཉིད་ཅན་ཞིག་ཡིན་ན། ད་དགེ་སློང་གཅིག་ལ་ཕམ་པ་བྱུང་སོང་ན་ཨ་ནི་ཁོ་སྡོམ་པ་མེད་པ་རེད་འགྲོ་རེད། སྤོང་བ་བདུན་གྱི་བདག་ཉིད་ཅན་མ་ཡིན་པ་རེད་འགྲོ་རེད་ཟེར་ན། མ་ཡིན། ཡིན་པ་ད་ཁོ་བདུན་ནང་གཅིག་མ་སྤངས་པ་ཡིན་པས། མ་བྱིན་ར་བྱིན་ལེན་སོང་ན་ད་བདུན་ནང་གཅིག་མ་སྤངས་པ་རེད་སོང་། ད་སྤོང་བ་བདུན་གྱི་བདག་ཉིད་མ་ཡིན་པ་དང་། ཁོས་བདུན་མ་སྤངས་པས་ཟེར། དྲུག་མ་གཏོགས་མ་སྤངས་པས་ཟེར། བདུན་སྤངས་པ་མ་ཡིན་པ་དང་། འོ་ད་དེ་འདྲ་བྱས་ན་ཡང་ཁོ་སྤོང་བ་བདུན་གྱི་བདག་ཉིད་མ་ཡིན་པ་རེད་འགྲོ་མ་རེད། རེད་བ། ཁོ་རང་གཞི་གཅིག་མ་བྱིན་འདྲ་པོ་གཅིག་ལེན་པ་ཡིན་ན་ཡང་གཞན་དག་གསུང་དུ་ཡོད་རེད་བ། ཨ་རེད། ཁོ་རྐུ་མ་རྐུ་དུས་ཀྱི་འཛམ་བུ་གླིང་གི་རྒྱུ་ཡོངས་རྫོགས་ཁོ་རྐུ་མ་རྐུ་ཡོད་མ་རེད་བ། ཁོ་རང་གཅིག་བརྐུས་ནས་ཡོད་ན་ལ་གཞན་དག་སྲུང་བ་དེ་འདྲ་ཡོང་རེད་བ། ཨོ་དེ་འདྲ་སྲུང་དུས་ཙམ་ཁོ་སྤོང་བ་བདུན་གྱི་བདག་ཉིད་མ་ཡིན་པའི་སྐྱོན་མེད་ཟེར་དགོས་རེད། དགེ་སློང་སྡོམ་པ་ཡིན་ཟེར་དགོས་རེད།